རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ་ནས་དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། ཨ་ནི་མིང་གི་ཚོགས་ཀྱི་གོ་དོན་དང་འདི་ཚོ་གོང་དུ་ཞུས་གྲུབ་ནས་དེ་རིང་མིང་གི་ཚོགས་ཀྱི་དབྱེ་བ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གི་སྐོར་ལ་ཞུ་ཡ་ཡིན། ཁ་སང་ང་རང་ཚོ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་བཤད་པའི་སྐབས་བྱས། ད་མིང་གི་ཚོགས་ཀྱི་གོ་དོན་འདི་གོང་དུ་ཞུས་གྲུབ་ནས་ད་མིང་གི་ཚོགས་ཀྱི་དབྱེ་བ་འདི་མར་ཞུ་ཡ་ཡིན། ད་སྤྱིར་བཏང་མིང་གི་ཚོགས་ཀྱི་དབྱེ་བ་འདི་གི་དབྱེ་སྒོ་ལ་ད་ཕྱེ་སྟངས་ཕྱེ་ལུགས་རྣམ་པ་འདྲ་མི་འདྲ། མིང་འདི་ལ་ཡང་དངོས་མིང་དང་བཏགས་མིང་ཟེར་ཡ་དང་། འདོད་རྒྱལ་དང་རྗེས་གྲུབ་ཟེར་ཡ་དང་། སྤྱི་མིང་དང་བྱེ་བྲག་མིང་། སྤྱི་མིང་བྱེ་བྲག་ལ་འཇུག་བྱེ་བྲག་མིང་སྤྱི་ལ་འཇུག་པ་ལ་སོགས་པ་ད་མིང་གི་བཤད་སྟངས་བཤད་ལུགས་འདི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་འདིར་མིང་གི་ཚོགས་ཀྱི་དབྱེ་བ་བཤད་སྟངས་འདི་ག་འདྲ་ཞུ་ཡིན་ཟེར་ན། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཟེར་ནས་འདི་རྣམ་པ་གཉིས་ཀྱི་སྒོ་ནས་མར་ཞུ་ཡ་བྱས། གང་ཡིན་ཟེར་ན། ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་སྒོ་ནས་ཞུ་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་རང་གི་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ཚོགས་གསུམ་ནང་ནས་མིང་གི་ཚོགས་བཤད་ཡོང་དུས་དབྱེ་བ་འདི་ལ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཟེར་ནས་དབྱེ་བ་འདི་རྣམ་པ་གཉིས་ཀྱི་ཐོག་ནས་མར་ཞུ་བཞག་ཡོད་རེད། ཨ་ནི་དབྱེ་བ་གཞན་པ་དེ་ཚོ་ཞུས་ཡོད་མ་རེད། དེ་ཡིན་པ་སོང་ཙང་དབྱེ་བ་གཞན་པ་དེ་ཚོ་ད་ལྟ་སྐབས་སུ་བབ་པ་ཞུ་མི་དགོས་པ་བྱས། གང་ཡིན་ཟེར་ན་ད་ལྟ་སྐབས་སུ་བབ་པ་ཚོགས་གསུམ་གྱི་ནང་ནས་ང་ཚོ་བྱ་ཚིག་གི་རྣམ་གཞག་དེ་ཞིབ་ཅིང་རྒྱས་པར་ཞུ་ཡ་རེད་མ་གཏོགས་མིང་གི་ཚོགས་དེ་ཞིབ་ཅིང་རྒྱས་པར་ཞུ་བའི་སྐབས་སུ་མ་བབ་པ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་མིང་གི་ཚོགས་དེ་དག་ཡིག་གི་བརྗོད་བྱ་ཡིན་དུས་ཙང་ནས་དག་ཡིག་གི་སྐབས་སུ་ཞིབ་ཅིང་རྒྱས་པར་ཞུས་ཟིན་པ་གཞིར་བཞག་བྱས་ནས་ད་མིང་གི་ཚོགས་ཀྱི་དབྱེ་བ་ཆ་ཚང་དབྱེ་སྒོ་ཆ་ཚང་ཞུ་མི་དགོས་པ་བྱས། ཡིན་ན་ཡང་ད་ད་ལྟ་སྐབས་སུ་བབ་པ་ས་བཅད་མ་སྟོང་ཙམ་ཅིག་ཡང་ཏོག་ཙམ་མ་ཞུས་པ་ཡིན་ན་ཡང་བྱ་བའི་ཚིག་གི་ཚོགས་འདི་ལ་གསལ་ཁ་ཐོན་ཡ་ལ་སྐྱོན་ཏོག་ཙམ་རྒྱབ་འགྲོ་གི་རེད། མིང་གི་ཚོགས་ཀྱི་དབྱེ་བ་དེ་གང་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་སྒོ་ནས་ཨ་ནི་དབྱེ་བ་དེ་ཞུས་པ་ཡིན་ན། བྱ་ཚིག་ངོས་འཛིན་བྱེད་ཡ་དང་བྱ་ཚིག་གི་རྣམ་གཞག་མར་ཞིབ་ཅིང་རྒྱས་པར་བཤད་ཡོང་དུས་དེ་ལ་ཕན་ཐོགས་ཆེན་པོ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་མིང་གི་ཚོགས་ཀྱི་དབྱེ་བ་དེ་ལ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཟེར་ནས་དབྱེ་བ་རྣམ་པ་གཉིས་ཡོད། ད་དབྱེ་བ་རྣམ་པ་གཉིས་པོ་དེ་ད་ལྟ་འདི་ནས་མར་ཞུ་ཡ་ཡིན། དང་པོ་དེ་ལ་ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་གོ་དོན། ངོ་བོ། མཚན་ཉིད་ག་རེ་ལབ་ན་ཡང་འགྲིག་གི་རེད། མདོར་བསྡུས་ན་ཆོས་བརྗོད་པའི་མིང་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད། ཆོས་ཅན་བརྗོད་པའི་མིང་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ནས་ད་འདི་གི་དོན་སྤྱི་དེ་བློ་ལ་ཤར་ཐུབ་པ་བྱེད་དགོས་རེད་བ། ཆོས་བརྗོད་པའི་མིང་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་དགོས་རེད་ད་ཟེར་ནས་དོན་དག་གོ་ཡ་ཡོད་རྒྱུ་ཅིག་དེ་སྒྲ་གོ་བ་གཅིག་པོ་མ་ཡིན་པར་སྒྲ་གོ་བ་དང་འདི་གི་དོན་སྤྱི་དེ། དོན་དག་དེ་བཀྲ་ལམ་མེ་ཤར་ཡ་ཡོད་པ་ཅིག་དཔེར་ན་བུམ་པ་ཟེར་བ་དང་ལམ་སང་ཁོ་རང་ལྟོ་ལྡིར་བ་ཞབས་ཞུམ་པ་མཆུ་སྦྱོར་གྱི་དོན་བྱེད་ནུས་པ་ཅིག་བློ་ལ་བཀྲ་ལམ་མེ་ཤར་གྱི་རེད་བ། ཀ་བ་ཟེར་དུས་གདུང་འདེགས་ཀྱི་དོན་བྱེད་ནུས་པ་བཀྲ་ལམ་མེ་ཤར་གྱི་འདུག་བ། མི་ཟེར་དུས་སྨྲ་ཤེས་དོན་གོ་བ་མིའི་རིགས་སུ་གྱུར་པ་ཅིག་བཀྲ་ལམ་མེ་བློ་ལ་ཤར་ཡོང་གི་འདུག་ང་ཚོ། དེ་གང་ཡིན་ཟེར་ན་ཁོ་སྒྲ་དང་དོན་གཉིས་པོ་དེ་ཁོ་འབྲེལ་བ་དེ་རྟོགས་པ་སྔོན་དུ་སོང་བའི་རྒྱུ་མཚན་རེད། དེ་ནང་བཞིན་བྱས་ནས་ད་ཆོས་བརྗོད་པའི་མིང་ཟེར་ཡ་དེ་ཡང་ཨམ་ཅོག་ལ་གོ་བ་དང་དོན་དག་དེ་འདྲ་ཅིག་རེད། ཆོས་ཅན་བརྗོད་པའི་མིང་ཟེར་ཡ་དེ་ཡང་ཨམ་ཅོག་ལ་གོ་བ་དང་དོན་དག་དེ་འདྲ་ཅིག་རེད་ཟེར་ནས་ཁོ་གི་ངོ་བོ་དེ་ཡག་པོ་ཧ་གོ་ན་རྗེས་སུ་དཔེར་བརྗོད་ཀྱི་ལམ་ནས་མཚན་གཞི་གི་ལམ་ནས་མཛུབ་གུ་བཙུགས་ནས་ད་ཁ་སང་ཚོགས་གསུམ་ངོས་འཛིན་བྱས་ཚར་བ། འདི་མིང་གི་ཚོགས་རེད། འདི་ཚིག་ཕྲད་རྣམ་དབྱེའི་ཚོགས་རེད། འདི་བྱ་བའི་ཚིག་གི་ཚོགས་རེད་ཟེར་ནས་ཐོག་མར་འདི་ལ་ལེ་ཚན་གཉིས་པའི་ནང་ལ་ཚོགས་གསུམ་གྱི་ངོས་འཛིན་འདི་དཔེར་བརྗོད་ཀྱི་ལམ་ནས་ཚིགས་བཅད་དང་ཚིག་ལྷུག་ལ་སོགས་དཔེར་བརྗོད་ཞིབ་ཅིང་ཕྲ་བ་ཞུས་ཡོད་རེད། དེའི་སྐབས་སུ་ད་ངོས་འཛིན་བྱས་བཞག་རྒྱུ་གི་མིང་གི་ཚོགས་རེད་ཟེར་ཡ་གི་མིང་ངོས་འཛིན་བྱས་བཞག་རྒྱུ་འདི་ཆ་ཚང་དེ་ནི་མིང་ཡིན་ན་ཡང་ན་ཆོས་བརྗོད་པའི་མིང་ཡིན་དགོས་རེད། ཡང་ན་ཆོས་ཅན་བརྗོད་པའི་མིང་ཡིན་དགོས་རེད་བ། དེ་ཡིན་དུས་འོ་དེའི་སྐབས་ཀྱི་ངོས་འཛིན་བྱེད་རྒྱུ་མིང་གི་ཚོགས་དེ་ཆོས་བརྗོད་པའི་མིང་རེད་འདུག་གམ། ཡང་ན་ཆོས་ཅན་བརྗོད་པའི་མིང་རེད་འདུག་དེ་གཉིས་ག་རེ་རེད་འདུག་ལྟ་ཡོང་དུས་ད་འདི་གཉིས་ག་རེ་ཡིན་མིན་ལྟ་བ་ལ་ག་རེ་ཧ་གོ་བ་བྱེད་དགོས་རེད་ཟེར་ན་དེ་གཉིས་ཀྱི་གོ་དོན་དེ་ལ་བརྟེན་ནས་འདི་གཉིས་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད་བ། འོ་འདི་ཆོས་ཅན་བརྗོད་པའི་མིང་རེད་ད་གང་ཡིན་ཟེར་ན། མ་རེད། འདི་ཆོས་བརྗོད་པའི་མིང་རེད་ད་གང་ཡིན་ཟེར་ན་ཆོས་བརྗོད་པའི་མིང་གི་གོ་དོན་ལྡན་གྱི་འདུག་བ། འདི་ཆོས་ཅན་བརྗོད་པའི་མིང་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་གི་གོ་དོན་དེ་འདི་ལ་ལྡན་གྱི་འདུག་ཟེར་ནས་འོ་དེ་འདྲ་བྱས་ནས་དབྱེ་བ་ཕྱེ་ཐུབ་པ་ཅིག་ཆགས་ཀྱི་རེད་བ། ད་ད་ལྟ་ཞིབ་ཕྲ་ནང་ལ་འཛུལ་དགོས། ཁ་སང་ཚོགས་གསུམ་གྱི་ངོས་འཛིན་དེ་ག་རེ་ཟེར་ན་སྤྱི་ཡོངས་ནས་མིང་གི་ཚོགས་ཕྲད་རྣམ་དབྱེའི་ཚོགས་བྱ་བའི་ཚིག་གི་ཚོགས་གཅིག་པུ་ལབ་བཞག་རེད་བ། ད་ཞིབ་ཆ་བཅུག་ནས་མིང་གི་ཚོགས་ངོས་འཛིན་ཚར་བའི་རྗེས་སུ་མིང་གི་ཚོགས་ནང་ནས་ཡང་འདི་ཆོས་བརྗོད་པའི་མིང་རེད། འདི་ཆོས་ཅན་བརྗོད་པའི་མིང་རེད་ཟེར་ནས་ངོས་འཛིན་བྱེད་ཐུབ་པ་ཅིག་འོ་དེ་འདྲ་བྱུང་ན་དེ་དཔེ་ཞིབ་ཆ་ཡག་པོ་ཆགས་ཡོད་རེད་བ། འོ་དེ་ད་དེ་ཡིན་དུས་ད་དང་པོ་དེ་ལ་ཆོས་བརྗོད་པའི་མིང་གི་གོ་དོན་དེ་འདིར་བྲིས་ཡོད། ཆོས་ཅན་བརྗོད་པའི་མིང་གི་གོ་དོན་དེ་འདིར་བྲིས་ཡོད། ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡོད་པ་དེ་ག་རང་གུས་པ་རང་ཉིད་ཀྱིས་བྲིས་བཞག་རྒྱུ་དེ་གོ་བདེ་བོ་བྱས་ནས་བྲིས་བཞག་རྒྱུ་དེ་འདི་ལ་བྲིས་བཞག་ཡོད། ད་དང་པོ་དེ་ལ་ཆོས་བརྗོད་པའི་མིང་ཟེར་དེ་གོ་དོན་ག་རེ་ཟེར་ན། དངོས་པོ་གང་ཞིག་གི་ཁྱད་པར་གྱི་ཆོས་ཏེ། ཁྱད་ཆོས་བརྗོད་པའི་མིང་ཞིག་འོ་ད་འདི་གོ་དོན་རེད་ད། ད་འདི་གོ་དོན་འདི་གི་ཏག་ཏག་ཁོ་རང་ཆོས་བརྗོད་པའི་མིང་གི་དོན་དག་བསྟན་གྱི་རེད། ད་ཆོས་བརྗོད་པའི་མིང་འདི་ཡག་པོ་ཅིག་མཁྱེན་སོང་བ་ཡིན་ན་ཆོས་ཅན་བརྗོད་པའི་མིང་འདི་ལས་སླ་པོ་ཞེ་དྲག་རེད། ལམ་སང་ཁོ་རང་ཧ་གོ་རེད་བ། དང་པོ་ཆོས་བརྗོད་པའི་མིང་འདི་ཡག་པོ་ཅིག་མ་མཁྱེན་ན་ཆོས་ཅན་བརྗོད་པའི་མིང་འདི་ཡག་པོ་མཁྱེན་གྱི་མ་རེད། འོ་དེ་ཡིན་པ་སོང་ཙང་དང་པོ་འདི་ལ་ད་ཆོས་བརྗོད་པའི་མིང་རེད་ད། ཆོས་བརྗོད་པའི་མིང་ཟེར་དུས་ད་དེ་ལ། དངོས་པོ་གང་ཞིག་གི་ཟེར་དུས་འདི་འདུག་བ། དངོས་པོ་གང་ཞིག་གི་ཟེར་ཅིག་ཨ་ནི་ཁྱད་པར་གྱི་ཆོས་ཟེར་ཅིག་ཨ་ནི་ཁྱད་ཆོས་ཟེར་ཅིག་ཨ་ནི་བརྗོད་པའི་མིང་ཞིག་དེ་ཡིན་དུས་ད་ཆོས་བརྗོད་པའི་མིང་ཡིན་ན་ཡང་ག་རེ་ཡིན་དགོས་རེད། མིང་ཡིན་དགོས་རེད་བ། ཁོ་མིང་ཞིག་ལབ་བཞག་འདུག་བ། མིང་ཡིན་པ་གཞི་བཞག་བྱས་ད་ཁོ། ཁོ་མིང་ཞིག་ཟེར་བ། མིང་ཡིན་པ་ཞིག་མིང་གི་ཚོགས་རེད་བ། ཁོ་མིང་གི་ཚོགས་ཀྱི་དབྱེ་བ་ཡིན་དུས་མིང་ཞིག་གཞི་བཞག་བྱས། ད་དེ་མིང་འདི་ཆོས་བརྗོད་པའི་མིང་འདི་ཆོས་ཅན་བརྗོད་པའི་མིང་། ཆོས་ཅན་བརྗོད་པའི་གི་མིང་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ད་མིང་ཡིན་ཚར་ནས་བཟུང་སྟེ་ཁ་སང་ཞུས་ཡོད་བ། མིང་འདི་གི་དོན་གང་ཡང་རུང་བ་ཅིག་སྟོན་དགོས་རེད་བ། བརྡ་གང་ཡང་རུང་བ་ཅིག་སྤྲོད་དགོས་རེད་བ། དོན་གང་ཡང་རུང་བ་ཅིག་བརྗོད་དགོས་རེད་བ། ཁོ་མིང་། མིང་ཟེར་དེ་ད་ད་ལྟ། སྐད་དང་ཡི་གེ་གཉིས་ཀྱི་ངོ་བོར་གྱུར་པའི་མིང་དེ་ལ་གོ་དགོས་རེད་བ། དེ་དུས་ད་ལྟ་བརྗོད་ཟེར་དུས་ད་སྐད་གཞི་བཞག་བྱས་ནས་ཞུས་བཞག་རེད་བ། སྒྲ་གཞི་བཞག་བྱས་ནས། ད་སྒྲ་དང་ཡི་གེ་གཉིས་ཀ་ལ་གོ་ན་འགྲིག་གི་རེད། ད་དེ་གཉིས་ཀ་བྲིས་བཞག་ན་མང་པོ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་ད་སྒྲ་གཞི་བཞག་བྱས་ནས་ང་ཚོ་སྒྲ་རིག་པ་སྦྱང་ཟེར་གི་རེད་བ། དེ་ཡིན་དུས་སྒྲ་གཞི་བཞག་བྱས་ནས་མིང་འདི་གིས་གཅིག་བརྗོད་དགོས་རེད། ལུང་གང་ཡང་རུང་བ་ཅིག་སྟོན་དགོས་རེད་བ། དོན་དག་གང་ཡང་རུང་བ་ཅིག་བརྗོད་ཟེར་དུས་དོན་དག་གང་ཡང་རུང་བ་ཅིག་སྟོན་པ་རེད་བ། དོན་དག་གང་ཡང་རུང་བ་ཅིག་སྤྲོད་དགོས་རེད་བ། འོ་དེ་ཡིན་དུས། དོན་གང་ཡང་རུང་བ་ཅིག་གསལ་བར་བྱེད་དགོས་རེད་མིང་འདི་གིས། འོ་དེ་མིང་འདི་གིས་ག་རེ་བརྗོད་དགོས་རེད་ཟེར་ན་ཁྱད་ཆོས་བརྗོད་དགོས་རེད་ཟེར་དེ་འདུག་བ། བརྗོད་བྱ་དེ་ག་རེ། མིང་འདི་གི་བརྗོད་བྱ་ག་རེ་ཟེར་ན་བརྗོད་པར་བྱ་བ་དེ་ཁྱད་ཆོས་འདི་འདུག་བ། ཁྱད་ཆོས། མིང་འདི་གིས་བརྗོད་པ་ཟེར་གི་འདུག་བ། ག་རེ་བརྗོད་དགོས་རེད་ཟེར་ན་ཁྱད་ཆོས་བརྗོད་དགོས་རེད་ཟེར། དེ་མིང་འདི་གིས་འདི་ཆོས་བརྗོད་པའི་མིང་འདི་གིས་ཨ་ནི་ཁྱད་ཆོས་བརྗོད་ཀྱི་ཡོད། ཁྱད་ཆོས་ཟེར་ན་ད་ག་རེ་རེད་ཟེར་ན་ཨ་ནི་ཁྱད་པར་གྱི་ཆོས་འདི་རེད། ཏེ་ཟེར་དེ་གི་ད་ལྷག་བཅས་ཀྱི་ཕྲད་རེད་བ། ལྷག་བཅས་ལ་ཡང་ཨ་ནི་ང་ཚོ་གི་དམ་བཅའ་ལྷག་བཅས་དང་མཚམས་སྦྱོར་ལྷག་བཅས་དང་དེ་ནི་ད་ལ་སོགས་པ་ལྷག་བཅས་མང་པོ་ཅིག་ཡོད་བ། དེ་ཡིན་དུས་ང་ཚོ་གི་རྒྱས་བཤད་འདྲེན་པ་ཟེར་གྱི་བ་ལྷག་སྦྱོར་ལ། རྒྱས་བཤད་འདྲེན་པ་ད་དེ་ཁྱད་ཆོས་ཟེར་དེ་ཕ་ད་ལུགས་ལྡོག་རེད་ད། ལུགས་ལྡོག་ལུགས་ལྡོག་ཁྱད་ཆོས་ཟེར་དེ་ག་བ་ལ་གོ་རེད་ཟེར་ན་ཁྱད་པར་གྱི་ཆོས་ཟེར། འདི་འདུག་བ། ཁྱད་པར་གྱི་ཆོས་ཟེར་དེ་བསྡུས་བྱས་དེ་ནི་ག་རེ་ཆགས་འགྲོ་རེད། ཁྱད་ཆོས་ཟེར། དོན་དག་ལ་དེ་ཏེ་དེ་གི་ཁྱད་པར་གྱི་ཆོས་དང་ཁྱད་ཆོས་གཉིས་ཀ་ཡང་དོན་དག་གཅིག་པ་རེད་ད། ད་ངས་འདི་ལ་དོན་གསལ་པོ་ཧ་གོ་ཡ་གི་ཆེད་དུ། ཁྱད་པར་གྱི་ཆོས་དང་ཁྱད་ཆོས་གཉིས་པོ་དེ་གཉིས་ཀ་དེ་སྦྱར་བཞག་དོན་དག་ལ་འདི་གཅིག་ཡོད་ན་ཡང་འགྲིག་གི་རེད། དངོས་པོ་གང་ཞིག་གི་ཁྱད་པར་གྱི་ཆོས་བརྗོད་པའི་མིང་ཞིག་ལབ་ན་ཡང་འགྲིག་གི་རེད། དངོས་པོ་གང་ཞིག་གི་ཁྱད་ཆོས་བརྗོད་པའི་མིང་ཞིག་ལབ་ན་ཡང་འགྲིག་གི་རེད། ད་ག་རེ་ལབ་ན་ཡང་དོན་དག་གསལ་པོ་སྟོན་ཐུབ་ཀྱི་རེད། ཡིན་ན་ཡང་ཡང་སྒྲ་འདི་རྒྱས་བསྡུས་ལ་བརྟེན་ནས་སྒྲ་རིང་ཐུང་དང་སྒྲ་ཅུང་ཟད་ཅུང་ཟད་མ་འདྲ་བའི་རྒྱུ་མཚན་གྱིས་ཡང་ལས་དང་པོ་བ་རྣམས་མགོ་རྨོངས་འགྲོ་ཡ་གི་ཉེན་ཁ་དེ་འདྲ་བྱུང་གི་འདུག་བ། དེ་སེལ་ཡ་གི་ཆེད་དུ་ད་སྒྲ་རྒྱས་པ་འདི་དང་བསྡུས་པ་འདི་གཉིས་ཀ་ཡང་མཉམ་དུ་སྦྱར་བཞག་ད་འདི་ཏེ་སྒྲ་འདི་གི་གཉིས་ཀ་དོན་དག་གཅིག་པ་ཡིན་པ་སྟོན་དགོས་རེད། ད་དོན་དག་གཅིག་པ་ཡིན་པ་འདི་ཡིན་དུས་ཁྱད་ཆོས་ཟེར་ད་ག་རེ། ཁྱད་པར་གྱི་ཆོས། ད་ཁྱད་པར་གྱི་ཆོས་དེ་ག་རེ་གི་ཁྱད་པར་ཆོས་ཡིན་ཟེར་ན་འབྲེལ་སྒྲ་རྒྱབ་བྱེད་དུ་བ། དངོས་པོ་གང་ཞིག་གི་དེ་ཡར་འགྲོ། དེ་དངོས་པོ་གང་ཞིག་གི་ཁྱད་པར་གྱི་ཆོས། ཧ་གོ་སོང་ང་། ད་དངོས་པོ་གང་ཞིག་གི་ཟེར་དུས་དངོས་པོ་ཟེར་དུས་ད་ང་རང་ཚོ་གི་དངོས་པོ་ནི་དངོས་པོ་རང་རེད་བ། ད་དངོས་པོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། མིག་རྣ་བ་སྣ་ལྕེ་ལ་སོགས་པ། ད་ནམ་མཁའ་དང་ཉི་མ་དང་ཟླ་བ་ལ་སོགས་པ། མདོར་ན་ཆོས་གང་ཡང་རུང་བ་ཞིག་དངོས་པོ་གང་ཞིག་ཟེར་དུས་ཆོས་གང་ཡང་རུང་བ་ཞིག་ཤེས་བྱ་གང་ཡང་རུང་བ་ཞིག་རེད་བ། ཡུལ་གང་ཡང་རུང་བ་ཞིག་མདོར་ན་དངོས་པོ་གང་ཞིག་ཟེར་ན་ཧ་མ་གོ་བ་གང་ཡང་མི་འདུག་བ། འོ་དེ་དངོས་པོ་གང་ཡང་རུང་བ་ཞིག་གི་ཟེར། དངོས་པོ་གང་ཡང་རུང་གང་ཞིག་ཟེར་ན་དངོས་པོ་གང་ཡང་རུང་བ་ཞིག་གི་ཨ་ནི་ཁྱད་པར་གྱི་ཆོས། ཁྱད་པར་གྱི་ཆོས་དེ་ཨ་ནི་བརྗོད་པ། འོ་དེ་འདྲའི་གི་བརྗོད་མཁན་གྱི་མིང་གཅིག་འདུག་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཆོས་བརྗོད་པའི་མིང་ཆགས་ཀྱི་ཡོད། འདི་འདྲ་བྱས་ནས། ད་དེ་ཡིན་དུས་དངོས་པོ་གང་ཞིག་གི་ཁྱད་པར་གྱི་ཆོས་ད་དཔེར་ན། མཚན་གཞི་གཅིག་དང་ཚུར་སྦྱར་ནས་མ་བཤད་ན་དེ་གོ་བ་ལེན་ཐུབ་ས་མ་རེད་བ། དཔེར་ན་འདི་སྨྱུ་གུ་འདི་བཞག་ན། འདི་སྨྱུ་གུ་འདི་ག་རེ་ཟེར་ན་དངོས་པོ་གང་ཡང་རུང་བ་ཞིག་འདི་རེད་དེ། འདི་དངོས་པོ་གང་ཡང་རུང་བ་ཞིག་རེད་བ། འདི་སྨྱུ་གུ་འདི། འདི་བྲིས་སྨྱུག་འདི། དངོས་པོ་གང་ཡང་རུང་བ་ཞིག་ཆགས་སོང་བ། དངོས་པོ་གང་ཡང་རུང་བ་ཞིག་དངོས་པོ་གང་ཡང་རུང་བ་ཞིག་རེད་བ། ད་འདི་དངོས་པོ་གང་ཡང་རུང་བ་ཞིག་བྱས། ད་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས། ད་འདི་གི་ཁྱད་པར་གྱི་ཆོས། སྨྱུ་གུ་འདི་གི་ཁྱད་པར་གྱི་ཆོས། ད་འདི་ལ་ཁྱད་པར་གྱི་ཆོས་ཟེར་གི་འདུག་ཁྱད་པར་ཟེར་གི་འདུག་ཁྱད་པར། ཨ་ནི་ཁྱད་པར་གྱི་ཆོས་ཟེར་འདུག་ད་འདི་ལ་གཉིས་ཡོད་རེད་ད། ཁྱད་པར་ཟེར་གྱི་དང་ཆོས་ཟེར་གྱི། ད་འདི་གོ་བ་ཡག་པོ་ཕེབས་དགོས་རེད་ད། འདི་གོ་བ་ཡག་པོ་ཕེབས་ན་ཨ་ནི་ཁྱད་ཆོས་ཟེར་འདི་ལ་གོ་བ་ཡག་པོ་སླེབས་ཀྱི་རེད་བ། དེ་ཡིན་དུས་ང་ཚོ་ཡང་འཇིག་རྟེན་ཡོངས་གྲགས་ནམ་རྒྱུན་ང་རང་ཚོ་གི་འཇིག་རྟེན་ཡོངས་གྲགས་ཀྱི་འཚོ་བ་ཐོག་ལ་ནམ་རྒྱུན་བཤད་བསྡད་དུས་ཁྱད་ཆོས་ཟེར་དུས་ཡང་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཡང་དཔེ་དམིགས་བསལ་ཞེ་པོ་ཅིག་དང་། བཟང་པོ་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་མཆོག་ཏུ་གྱུར་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ལ་གོ་འགྲོ་གི་ར། ཁྱོད་ལ་ཁྱད་ཆོས་ག་རེ་ཡོད་ཟེར་དུས་ཚོད་ཅིག་དཔེ་ཡག་པོ་ཡག་པོ་འདྲ་བོ་ཅིག་གོ་འགྲོ་གི་འདུག་བ། ཁྱད་ཆོས་ཟེར་ནས། ད་ལྟ་འདིའི་སྐབས་སུ་བཤད་ཁྱད་ཆོས་དེ་དེ་གཅིག་པོ་ལ་གོ་ན་འགྲིག་གི་ཡོད་མ་རེད། ད་ཡང་ཁྱབ་ཆུང་ཆུང་ཆགས་འགྲོ་གི་རེད། ད་ལྟ་ཁྱད་ཆོས་ཟེར་དེ་ག་རེ་ཟེར་ན་ཁྱད་པར་གྱི་ཆོས་ལ་གོ་ཡ་རེད། ཁྱད་པར་གྱི་ཆོས་ཟེར་དུས་དངོས་པོ་གང་ཡང་རུང་བ་དེ་ཉིད་དངོས་པོ་གཞན་ཞིག་ལས་སུ་ཁྱད་པར་བྱེད། ཁྱད་པར་འབྱེད་བྱེད་ཀྱི་ཆོས། དཔེར་ན་དངོས་པོ་འདི་དངོས་པོ་གང་ཡང་རུང་བ་འདི་དངོས་པོ་འདི། དཔེར་ན་འདི་བཞག་ན་འདི་ས་ལ་འདུག་བ། དངོས་པོ་གང་ཡང་རུང་བ་འདི་ཉིད་དངོས་པོ་གཞན་འདི་སྨྱུ་གུ་འདི་སྨྱུ་གུ་འདི་ལས་ཨ་ནི་ཁྱད་པར། ཁྱད་པར་ཚུར་འབྱེད་པར་བྱེད་པ། ཁ་ཁ་བཟོ་མཁན། ཁྱད་པར་ཕྱེ་མཁན་རེད་བ། ང་རང་ཚོ་ཐ་སྙད་བྱས་ན་ཁྱད་པར་ཕྱེ་མཁན། ཁྱད་པར་འབྱེད་ཡག་གི། ཁྱད་པར་འབྱེད་ཡག་གི་འདུག་བ། ཁྱད་པར་འབྱེད་ཡག་གི་ཆོས། ད་འདི་ལ་དཔེར་ན། ཁྱད་པར། ད་འབྱེད་བྱེད་ཀྱི་ཨ་ནི་ཆོས། འོ་ད་འདི་ད་དུང་རྒྱས་པར་བྲིས་ན་ད་དེ་འདི་ཡོད་རེད་ད། ཁྱད་པར་འབྱེད་བྱེད་ཀྱི་ཆོས། ད་ཁྱད་པར་འབྱེད་པའི་ཆོས། ད་འདི་དཔེ་རྒྱས་ཤོས་འདི་བྲིས་ཤར་ད། ཁྱད་པར་འབྱེད་པར་བྱེད་པའི་ཆོས་ཟེར་ན་ད་ཤིན་ཏུ་རྒྱས་པ་རེད་བ། ད་ཁྱད་པར་འབྱེད་བྱེད་ཀྱི་ཆོས་རེད་ད། དངོས་པོ་གང་ཡང་རུང་བ་དེ་ཉིད། དངོས་པོ་གང་ཡང་རུང་བ་འདི་བཞག་ཡིན་པ། ད་འདི་བཞག་ན་ཡང་འགྲིག་གི་རེད། ག་རེ་བཞག་ན་འགྲིག་གི་རེད་བ། དངོས་པོ་གང་ཡང་རུང་བ་འདི་སྨྱུ་གུ་འདི། འདི་སྨྱུ་གུ་འདི། ཨ་ནི། དངོས་པོ་གང་ཡང་རུང་བ་གཞན་པ་འདི་སྨྱུ་གུ་འདི། སྨྱུ་གུ་འདི་ལས་ཨ་ནི་ཁྱད་པར་འབྱེད་པ། ཁྱད་པར་འབྱེད་པ། ཁོ་གཉིས་ཁ་ཁ་བྱས་ནས་ཁྱད་པར་འབྱེད་པ་རེད་བ། ཁྱད་པར་འབྱེད་པའི་གི་ཨ་ནི་ཁྱད་པར་འབྱེད་དགོས་དུས། ཆོས་གང་ཡང་རུང་བ་ཅིག་ལ་བརྟེན་ནས་རེད་བ། ཆོས་གང་ཡང་རུང་བ་ཅིག་ལ་བརྟེན་ནས་ཁྱད་པར་འབྱེད་དགོས་རེད་མ་གཏོགས་དེ་ག་སེ་ཁྱད་པར་འབྱེད་འགྲོ་གི་མ་རེད་བ། དེ་ཡིན་དུས་ཙང་ནི་ཁོ་ཁྱད་པར་འབྱེད་བྱེད་ཀྱི་ཆོས་ཅིག་འདུག་བ། འདི་ཆོས། འོ་འདི་ཆོས། འོ་འདི་ཆོས་འདི་གི་བྱ་བ་ག་རེ་བྱེད་དགོས་རེད། ཁྱད་པར་འབྱེད་པ་དེ། གལ་སོང་ཨ། འདི་ཆོས་འདི་གི་བྱ་བ་ག་རེ་བྱེད་དགོས་རེད། ཁྱད་པར་འབྱེད་པ་དེ་བྱེད་དགོས་རེད། ཁྱད་པར་འབྱེད་པ་དེ། འོ་དེ་ཡིན་དུས་ད་དེ་གི་ཁྱད་པར་འབྱེད་བྱེད་ཀྱི་ཆོས་དེ་ག་རེ་བཞག་དགོས་རེད་ཟེར་ན། ད་འདི་སྨྱུ་གུ་འདི་དབང་དུ་བཏང་ན་རེད་ད། འདི་སྨྱུ་གུ་འདི་དབང་དུ་བཏང་ན་ཁྱད་པར་འབྱེད་པའི་གི་ཆོས་དེ་ག་རེ་བཞག་དགོས་རེད་ཟེར་ན། ད་དེ་བྲིས་ན་འགྲིག་གི་འདུག་ཆོས་དེ་དེ་ནི་སྔོན་པོ། འདུག་བ། སྔོན་པོ་སྟེ། སྔོན་པོ། ད་འདི་སྔོན་པོ་ཟེར་དེ་ག་རེ་ཆགས་སོང་། དངོས་པོ་གང་ཡང་རུང་བ་འདི་ཉིད་འདུག་བ། དངོས་པོ་གང་ཡང་རུང་བ་འདི་ཉིད་དངོས་པོ་གཞན་ཞིག་ལས་ཚུར་ཁྱད་པར་འབྱེད་པ་རེད་བ། ཁྱད་པར་འབྱེད་པར་བྱེད་པ་འདི་སུས་བྱེད་ཀྱི་ཡོད་རེད། ག་རེ་གིས་བྱེད་ཀྱི་ཡོད་རེད་ཟེར་ན། སྔོན་པོ་ཞེས་པ་དེ། སྔོན་པོ་འདི་གིས་བྱེད་ཀྱི་འདུག་བ། འདི་སྔོན་པོ་འདི། དེ་ཁོ་རང་། འདི་རྩེ་འདི་ལ་ཡང་ཁ་དོག་སྔོན་པོ་འདུག་བ། དེ་ག་ནང་བཞིན་ཁོ་རང་གི་བྲིས་ཡས་ཀྱི་ཡི་གེ་འདི་ཚོ་ཡིན་ན་ཡང་ག་རེ་ཐོན་དགོས་རེད། སྔོན་པོ་ཐོན་དགོས་རེད། ཡི་གེ་སྔོན་པོ། འོ་དེ་ཡིན་པ་སོང་ཙང་ད་སྔོན་པོ་འདི་གིས་ཨ་ནི་ཁོ་དངོས་པོ་གཞན་ཞིག་ལས་ཚུར་ཁྱད་པར་དུ་འབྱེད་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་སྔོན་པོ་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། འདི་ལ་ཡོད་པའི་སྔོན་པོ་འདི། དངོས་པོ་གང་ཡང་རུང་བ་འདི་ལ་ཡོད་པའི། དངོས་པོ་གང་ཡང་རུང་བ་འདིའི་སྟེང་དུ་ཡོད་པའི་སྔོན་པོ་འདི། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁྱད་པར་གྱི་ཆོས། མཁྱེན་སོང་ཨ། ཁྱད་པར་གྱི་ཆོས། ཁྱད་པར་གྱི་ཆོས་ཟེར་དེ་ཆགས་ད། ད་དེ་མང་པོ་དྲན་ཉག་ཉོག་པ་ཆགས་འགྲོ་གི་ད། འདི་ཁྱད་པར་གྱི་ཆོས་ཟེར་དེ་ཆགས་ད། ཨོ། ཁྱད་པར་གྱི་ཆོས་དེ་ཞོག་ཟེར་ན་སྔོན་པོ་དེ་བཞག་དགོས་ར། སྔོན་པོ་དེ། སྔོན་པོ་དེ་ཁྱད་པར་གྱི་ཆོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་དངོས་པོ་གཞན་ཞིག་ལས་ཨ་ནི་ཚུར་ཁྱད་པར་འབྱེད་འགྲོ་གི་འདུག་བ། འདི་དམར་པོ་དེ། དེ་ག་ནང་བཞིན་འདི་ལྗང་གུ་དེ། དེ་ག་ནང་བཞིན་འདི་ནག་པོ་དེ། འདི་སྨྱུ་གུ་གཞན། ཨོ། དམར་པོ་སྔོན་པོ་ལྗང་གུ་འདི་ཚང་མ་ལ་ཁོ་ཁྱད་པར་འབྱེད་ཡོང་གི་འདུག་བ། ཁོ་ཁ་ཁ་བཟོ་ཡོང་གི་འདུག་བ། ད་ང་རང་ཚོ་ཁ་སྐད་རྒྱག་ན་ཁ་ཁ་བཟོ་ཡོང་འདུག་བ། ཁྱད་པར་ཅིག་སྟོན་ཡོང་འདུག་བ། ཁྱད་པར་ཅིག་སྟོན་ཡོང་གི་འདུག་བ། ཁོ་གཉིས་ལ་ཁྱད་པར་ཅིག་འོ་དེ་ཁྱད་པར་སྟོན་བྱེད་དེ་ག་རེ་ཟེར་ན་སྔོན་པོ་ཟེར་དེ། དེ་ཡིན་པའི་རྒྱུ་མཚན་གྱིས། སྔོན་པོ་ཟེར་སྒྲ་ཅིག་འདུག་བ། དེ་ལ་སྔོན་པོ་ཞེས་པ་ཡི་གི་མིང་ཅིག་འདུག་བ། དེ་སྔོན་པོ་ཞེས་པའི་དེ་མིང་རེད་བ་ད། སྔོན་པོ་ཞེས་པའི་གི་སྒྲ་ཅིག་འདུག་བ། ཡང་ན་དེ་ཕར་བྲིས་བཞག་རྒྱུ་དེ་སྔོན་པོ་ཞེས་པའི་ཡི་གེ་ཅིག་འདུག་བ། སྔོན་པོ་ཞེས་པའི་གི་སྐད་ཀྱི་སྒྲ་ཅིག་དང་སྔོན་པོ་ཞེས་པའི་ཡི་གེ་ཅིག་འདུག་བ། ད་དེ་གཉིས་ཀ་ཡང་མིང་རེད་བ། མིང་། འོ་དེ་ཡིན་དུས་ད་དེ་སྔོན་པོ་ཞེས་པའི་གི་མིང་དེ་གིས་ད་ག་རེ་བརྗོད་ཀྱི་འདུག་ཁྱད་ཆོས་ཏག་ཏག་བརྗོད་ཀྱི་འདུག་བ། ཁྱད་ཆོས། མཁྱེན་སོང་ང་། སྔོན་པོ་ཞེས་པ་དེ་གིས་ཁྱད་ཆོས་ཏག་ཏག་བརྗོད་ཀྱི་ཡོད་རེད་ད། དངོས་པོ་གང་ཡང་རུང་བ་ཞིག་ཁྱད་ཆོས་བརྗོད་ཀྱི་ཡོད་རེད་དེ། སྔོན་པོ་ཞེས་པ་དེ་གིས་ཡང་སྨྱུ་གུ་དེ་ག་རང་གི་ཁྱད་ཆོས་གཅིག་པུ་བརྗོད་པའི་སྐད་ཆ་མ་རེད་བ། དེ་ཡིན་ཙང་ནི་སྔོན་པོ་གིས་སྨྱུ་གུའི་ཁྱད་ཆོས་བརྗོད་ཆོག་གི་རེད། དེ་ག་ནང་བཞིན་ཡི་གེ་གི་འདི་ཡི་གེ་སྔོན་པོ་དང་ཡི་གེ་ནག་པོ་གཉིས་ཁྱད་པར་འདུག་བ། འདི་ཡི་གེ་ཁྱད་པར་བརྗོད་ཆོག་གི་རེད། ནམ་མཁའ་གི་ཁ་དོག་སྔོན་པོ། རྒྱན་ནམ་མཁའ་གི་ཁ་དོག་སྔོན་པོ་གི་ཁྱད་ཆོས་བརྗོད་ཆོག་ད་སྔོན་པོ་ད་ག་བ་ག་ས་ལ་ཡོད་རེད་བ། དེ་ཡིན་ཙང་ནི་དངོས་པོ་གང་ཡང་རུང་བ་ཞིག་ལབ་དགོས་པའི་རྒྱུ་མཚན་འདི་རེད་བ། དེ་ཡིན་ཙང་ནི་འདི་སྔོན་པོ་ཞེས་པའི་གི་སྒྲ་འདི་མིང་འདི་ད་ག་རེ་ཆགས་འགྲོ་གི་རེད་ཟེར་ན། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་ཡིན། ཆོས་བརྗོད་པའི་མིང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྔོན་པོ་ཟེར་ཡ་དེ། ག་རེ་བྱས་ནས་ཆོས་བརྗོད་པའི་མིང་ཆགས་ཀྱི་ཡོད་རེད་ཟེར་ན། སྔོན་པོ་ཟེར་ཡ་དེ་གིས་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་དེ་ཁྱད་ཆོས་བརྗོད་ཀྱི་འདུག་རེད་བ། ཁྱད་ཆོས་བརྗོད་ཀྱི་འདུག་ཁོ་གིས་ཏག་ཏག་བརྗོད་ཀྱི་འདུག་བ། ཨོ་དེ་ཡིན་དུས་ཁྱད་པར་གྱི་ཆོས་ལབ་ན་འགྲིག་གི་རེད། ཁྱད་ཆོས་ལབ་ན་ཁོ་མིང་བསྡུས་བཞག་རེད་བ། ཡང་ང་རང་ཚོ་འཇིག་རྟེན་ཡོངས་གྲགས་ཐོག་ལ་ཁྱད་ཆོས་ཟེར་དུས་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ཡག་པོ་དང་རྫིག་པོ་དང་བཟང་པོ་འདྲ་བོ་ཅིག་ལ་གོ་དགོས་རེད། དེ་འདྲ་གོ་ཡ་ཡོད་མ་རེད། ད་འདི་སྨྱུ་གུ་འདིའི་སྟེང་དུ་ཡོད་པའི་ཁྱད་པར་གྱི་ཆོས་ཁྱད་ཆོས་སྔོན་པོ་དེ་ཞེ་པོ་ཅིག་ཡག་པོ་རྫིག་པོ་ཅིག་གས་མ་རེད་བ། འོ་དེ་ཚོ་ཡང་ང་རང་ཚོ་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་ནམ་རྒྱུན་གྱི་གོ་བ་དེ་དེ་ལ་བརྒྱབ་ན་འགྲིག་གི་ཡོད་མ་རེད། ད་འདི་ཚོ་ཁོ་ཁྱད་པར་གྱི་ཆོས་རེད། གང་ཁོ་སྨྱུ་གུ་གཞན་པ་ལས་ཁོ་ཁྱད་པར་དུ་བྱས་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནི་སྔོན་པོ་ཟེར་ཡ་དེ་ག་རེ་ཆགས་སོང་། ཆོས་བརྗོད་པའི་མིང་ཡིན། དེ་ག་ནང་བཞིན་ད་གཅིག་པ་རེད། སྔོན་པོ་འདི་ལ་ལྟོས་ནས། ཡང་འདི་ཁྱད་པར་གྱི་ག་རེ་ཟེར་དགོས་རེད། དངོས་པོ་གང་ཡང་རུང་བ་འདི་སྨྱུ་གུ་འདི་བཞག་ན། སྨྱུ་གུ་འདི་དངོས་པོ་གང་ཡང་རུང་བ་ཅིག་རེད་བ། འདི་དངོས་པོ་རེད་བ། འདི་ཤེས་བྱ་རེད་བ། དངོས་པོ་གང་ཡང་རུང་བ་ཅིག་འདི་བཞག་ན། དེ་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་དེ་ཁྱད་ཆོས་བརྗོད་པ། དེ་ཁོ་རང་གི་ཁྱད་པར་གྱི་ཆོས་ག་རེ་འདུག་ཡང་དམར་པོ་རེད་འདུག་བ། དམར་པོ། ཁྱད་པར་གྱི་ཆོས་དམར་པོ། མཐོང་གི་དེ། མཐོང་གི་འདུག་ར། ཁྱད་པར་གྱི་ཆོས་དམར་པོ་རེད་འདུག་བ། དེ་དམར་པོ། དེ་ཡིན་དུས་ཙང་ནི་ད་ཁོ། དམར་པོ་འདི་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ག་རེ་ཟེར་ན་ཆོས་བརྗོད་པའི་མིང་རེད། གང་ཟེར་ན་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་དེ་ཁྱད་ཆོས་བརྗོད་པའི་མིང་རེད་འདུག་བ། ཁོ་གིས་ཏག་ཏག་ཁྱད་ཆོས་བརྗོད་ཡོང་གི་འདུག་ག་རེ་གི་ཁྱད་ཆོས་བརྗོད་དགོས་ཟེར་ན་འདི་སྨྱུ་གུ་འདི་གི། དངོས་པོ་གང་ཡང་རུང་བ་སྨྱུ་གུ་འདི་གི་ཁྱད་ཆོས་བརྗོད་ཡོང་གི་འདུག་བ། སྨྱུ་གུ་འདི་གི་ཁྱད་པར་གྱི་ཆོས་བརྗོད་ཡོང་གི་འདུག་ཁོ་འདི་དམར་པོ་དེ་ཡིས་སྨྱུ་གུ་འདི་ཉིད་ཨ་ནི་གཞན་ལས་ཚུར་ཁྱད་པར་དུ་འབྱེད་ཡོང་གི་འདུག་བ། ཁྱད་པར་འབྱེད་བྱེད་ཀྱི་ཆོས་འདི་ག་རེ་ཆགས་འདུག་དམར་པོ་དེ་ཆགས་འདུག་ད། འོ་དེ་འདྲ་བྱས་ནས་དེ་ནི། དེ་ག་ནང་བཞིན་ལྗང་གུ་རེད། ནག་པོ་རེད། དཀར་པོ་རེད། སེར་པོ་རེད། ད་མདོར་ན་ཁ་དོག་ཚང་མ་ཡང་། དཀར་སེར་དམར་ལྗང་ལ་སོགས་པ་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་ཆགས་ཀྱི་ཡོད་ཟེར། ད་དཔེར་ན་མཚན་གཞི་དེ་སྨྱུ་གུ་དེ་ལ་བརྟེན་ནས་ཨ་ནི་མཚན་གཞི་དེ་ལབ་པ་ཡིན་ན། འོ་དེ་འདྲ་རེད་འདུག་བ། ད་ད་ལྟ་གོང་དུ་ཁ་དོག་དཀར་པོ་དམར་པོ་སྔོན་པོ་སེར་པོ་ལ་སོགས་པ་ད་དེ། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ནང་ཆོས་བརྗོད་པའི་མིང་རེད་ཟེར། འདི་མཚན་གཞི་བཞག་ནས་འདི་གོ་དོན་འདི་ངོ་བོ་འདི་འགྲེལ་བཤད་ཅིག་ཁྱེད་རྣམ་པ་ལ་ཞུས་ཡིན་པ། ད་དེ་མ་ཡིན་པ་ཡང་མཚན་གཞི་གཞན་པ་གི་ཐོག་ནས་ཞུས་ན། དཔེར་ན་ང་རང་ཚོ་གི་མཛུ་གུ་ལྔ་འདི་རེད་བ། མཛུ་གུ་ལྔ། མཛུ་གུ་ལྔའི་དབང་དུ་བཏང་ན། ད་དཔེར་ན་མཛུ་གུ་ལྔ་ཡི་ནང་ནས་དཔེར་ན་མཛུ་གུ་དཀྱིལ་མ་འདི་གོང་མཛུབ་འདི། གུང་མོ་འདི། གུང་མོ་འདི་ཨ་ནི་སྲིན་ལག་ལ་ལྟོས་པ་ཡིན་ན། སྲིན་ལག་ལ་ལྟོས་པ་ཡིན་ན་གུང་མོ་འདི་ག་རེ་ཟེར་ན་དཔེ་རིང་པོ་རེད་འདུག་བ། འདི་ཁོ་རིང་ཐུང་ཁྱད་པར་འདུག་བ། མཛུ་གུ་ལྔ་ལ་འདི་རིང་པོ་རེད་འདུག་བ། འདི་ཡིན་དུས་ཙང་ནས་མཛུ་གུ་རིང་པོ་རེད་བ། རིང་པོ། ཨ་ནི་གུང་མོ་འདི་ལ་ལྟོས་ན་དེ་འདི་མཐེའུ་ཆུང་དང་སྲིན་ལག་འདི་ཚོ་ཐུང་ཐུང་རེད་འདུག་བ། ཐུང་ངུ། ད་དེ་དུས་རིང་པོ་དང་ཐུང་ངུ་ཟེར། ད་འདི་གཉིས་དེ་ཡང་། རིང་པོ་ཟེར་བ་དེ་དང་ཐུང་ངུ་ཟེར་བ་དེ་ཚོགས་གསུམ་གྱི་ནང་ནས་ཕྲད་རྣམ་དབྱེ་གི་ཚོགས་ནི་མ་རེད། དེ་100%རེད་བ། བྱ་ཚིག་གི་ཚོགས་ནི་མ་རེད། བྱ་བའི་ཚིག་གི་ཚོགས་ནི་མ་རེད། གང་བྱ་བ་སྟོན་གྱི་མི་འདུག་བ། དེ་ཡིན་དུས་ཙང་ད་ག་རེ་རེད་ཟེར་ན་མིང་གི་ཚོགས་རེད། དོན་གྱི་ངོ་བོ་ཙམ་སྟོན་གྱི་འདུག་བ། ཁོ་གཉིས་ཀྱིས། དོན་གྱི་ངོ་བོ་ཙམ་སྟོན་པ་ཡིན་སོང་ཙང་མིང་གི་ཚོགས་རེད། མིང་གི་ཚོགས་ཀྱི་ནང་ནས་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ག་རེ་རེད་ཟེར་ན་ཆོས་བརྗོད་པའི་མིང་རེད་ཟེར་བ་རེད། ཆོས་བརྗོད་པའི་མིང་ཡིན་ན་ཆོས་བརྗོད་པའི་མིང་ཡིན་སྟངས་དེ་ད་དེ་མཚན་གཞི་འདི་གཉིས་བཞག་ནས་ཆོས་བརྗོད་པའི་མིང་གི་གོ་དོན་དེ་ད་འགྲེལ་བཤད་ཞིག་བརྒྱབ་ན། དཔེར་ན་རིང་པོ་ཟེར་གྱི་འདུག་བ། དཔེར་ན་དངོས་པོ་གང་ཡང་རུང་བ་ཞིག་ཟེར། ད་དང་པོ་འདི་ཚང་དགོས་ར། དངོས་པོ་གང་ཡང་རུང་བ་ཞིག་ཟེར་དེ་ག་རེ་རེད་ཟེར་ན་ང་རང་ཚོ་མཛུ་གུ་ལྔ་ཡི་ནང་ནས་གུང་མོ་དེ་བྱས་རེད་བ། གུང་མོ་དེ་དངོས་པོ་གང་ཡང་རུང་བ་ཞིག་རེད། ད་དེ་དངོས་པོ་གང་ཡང་རུང་བ་ཞིག་རེད་བ། དངོས་པོ་གང་ཡང་རུང་བ་ཞིག་བཞག་ནས། དེ་ཁྱད་པར་གྱི་ཆོས་དེ་ཁྱད་ཆོས་བརྗོད་པའི་མིང་། ད་དངོས་པོ་གང་ཡང་རུང་བ་དེ་ཡི་ཁྱད་པར་གྱི་ཆོས་ག་རེ་རེད་ལབ་ན་རིང་པོ་རེད། འདི་ཆོས་ཟེར་དེ། འདི་ཆོས་དེ། ཆོས་དེ། འདི་ཆོས་དེ་ག་རེ་ཟེར་ན་རིང་པོ་ཟེར་དེ་རེད། ད་རིང་པོ། རིང་པོ་ཟེར་དེ། རིང་པོ་ཟེར་ཡ་དེ་དེ་ཆོས་རེད། ག་རེ་ཆོས་རེད་ཟེར་ན་ཁྱད་པར་གྱི་ཆོས། ཁོ་རིང་པོ་ཟེར་བ་དེ་གི་ཨ་ནི་ག་རེ་ལས་ཁྱད་པར་ཕྱེ་འགྲོ་གི་རེད་ཟེར་ན་འདི། མཛུ་གུ། མཐེ་བོང་དང་ཨ་ནི་མཛུབ་མོ་དང་སྲིན་ལག་དང་མཐེའུ་ཆུང་འདི་བཞི་ལས་ཁྱད་པར་དུ་ཕྱེ་འགྲོ་གི་འདུག་བ། ཁྱད་པར་ཕྱེ་འགྲོ་གི་འདུག་བ། ཁོ་ག་ཟེར་ན་ཁོ་རིང་པོ་རེད་འདུག་བ། འདི་ཡིན་དུས་ཙང་ནི་ཁྱད་པར་ཕྱེ་འགྲོ་གི། འདི་ཡིན་པ་སོང་ཙང་འདི་རིང་པོ་ཟེར་དེ། རིང་པོ་ཟེར་བའི་གི་མིང་ཅིག་འདུག་བ། རིང་པོ་ཟེར་བའི་གི་དེ་ཡི་གེ་ཅིག་བྲིས་བཞག་འདུག་བ། ཨོ་དེ། སྒྲ་ཡི་ངོ་བོར་གྱུར་པའི་གི་ཨ་ནི་རིང་པོ་ཞེས་པའི་མིང་འདི་དང་ཡི་གེ་ངོ་བོར་གྱུར་པའི་རིང་པོ་ཞེས་པའི་མིང་འདི་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཁྱད་པར་གྱི་ཆོས། ཁྱད་པར་གྱི་ཆོས་ཨ་ནི་སྟོན་པའི་གི་མིང་ཡིན། ད་ཁོ་མིང་ཡིན་པ་ཞིག་ཆགས་རེད་བ། འདི་གི་ག་རེ་བརྗོད་ཀྱི་ཡོད་རེད་ཟེར་ན་ཁྱད་པར་གྱི་ཆོས་བརྗོད་ཀྱི་ཡོད། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་བརྗོད་ཀྱི་ཡོད། དངོས་པོ་གང་ཡང་རུང་བ་ག་རེ། ང་རང་ཚོ་མཛུབ་མོ་ལྔ་ཡིན་ན་ནི་འདི་གུང་མོ་འདི་གི་ཨ་ནི་ཁྱད་པར་གྱི་ཆོས་དེ་བརྗོད་ཀྱི་ཡོད། འདི་བསྡུས་བཞག་ན་ཁྱད་ཆོས་བརྗོད་ཀྱི་ཡོད། འདི་འདི་ཁྱད་ཆོས། མཛུབ་མོ་གཞན་པ་འདི་ཚོ་ལས་ཁོ་ཁྱད་པར་འབྱེད་བྱེད་ཀྱི་ཆོས་འདི་ག་རེ་ཆགས་འགྲོ་གི་རེད། རིང་པོ་ཟེར་བ་དེ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ནི་ཐུང་ངུ་ཟེར་དེ། ཐུང་ངུ་ཟེར་ཡ་དེ་ཡང་ད་དཔེར་ན་འདི། ང་རང་ཚོ་མཛུ་གུ་ལྔ་ཡི་ནང་ནས་མཐེའུ་ཆུང་འདི་གི་དབང་དུ་བཏང་ན་མཐེའུ་ཆུང་འདི་ག་རེ་ཟེར་ན་ཐུང་ངུ་རེད་འདུག་བ། མཐེའུ་ཆུང་ཟེར་མཐེའུ་ཆུང་དངོས་པོ་གང་ཡང་རུང་བ་འདི་དངོས་པོ་གང་ཡང་རུང་བ་ཞིག་འདི་མཐེའུ་ཆུང་འདི་བཞག་ནས་འདིའི་ཁྱད་པར་གྱི་ཆོས་འདི་ག་རེ་ཟེར་ན་ཐུང་ཐུང་འདི་རེད་འདུག་ཁོ་གཞན་པ་ལ་ལྟོས་ན་དེ་ཐུང་བ་འདུག་བ། འདི་ཡིན་དུས་ཙང་ནས་འདིའི་ཁྱད་པར་གྱི་ཆོས་འདི་ཨ་ནི་བརྗོད་དགོས་དུས་ག་རེ་མིང་ག་རེ་བཏགས་དགོས་རེད་ཟེར་ན་ཨ་ནི་ཐུང་ངུ། ཁྱད་པར་གྱི་ཆོས་འདི་བརྗོད་ཡ་གི་ཆེད་དུ་དང་པོ་ནི་ཁོ་རང་འདི་རིང་པོ་དང་ཐུང་ངུ་ཟེར་ཡ་འདི་ཚོ་མིང་ཡོད་མ་རེད་བ། མི་ཚང་མ་གིས་མཐོང་ཡང་མཐོང་དགོས་རེད། ད་གི་འདི་འདི་འདྲའི་ཅིག་ཡ་ཡོད་པ་དང་འདི་ཚོ་འདི་ཏིས་མ་འདི་མ་འདི་མ་འདི་མ་ཡོད་པ་ད་དང་པོ་ཧ་གོ་རོགས་མི་ཚང་མ་གིས། ཡིན་ན་ཡང་ ང་རང་ཚོ་གི་འཇིག་རྟེན་རྨོངས་པ་སེལ་བའི་ཕྱིར་ཨ་ནི་རྒྱལ་པོའི་མིང་དུ་འདོགས་པར་མཛད་ཟེར། བརྡ་སྦྱོར་མཁན་པོ་ག་རེ་ཟེར་དགོས་རེད། འདོད་རྒྱལ་མཁན་པོ་གིས་དེ་ནི་འདི་ཚོ་བདེ་བླག་ཏུ་ཧ་གོ་ཡ་གི་ཆེད་དུ་འདི་ལ་རིང་པོ་ཟེར་ནས་བཏགས། འདི་ལ་ཨ་ནི་ཁོ་ཁྱད་པར་འབྱེད་ཡ་གི་ཆེད་དུ་ཐུང་ངུ་ཟེར་ནས་འོ་དེ་བཏགས་བཞག་རེད་བ། དེ་ཡིན་དུས་ཙང་ནི་དེ་ག་རེ་ཟེར། ཐུང་ངུ་ཞེས་པའི་གི་མིང་འདི་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཁྱད་ཆོས་བརྗོད་པའི་མིང་ཆགས་བསྡད་ཡོད། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་ཆོས་བརྗོད་པའི་མིང་ཆགས་ཡོད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རིང་པོ་དང་ཐུང་ངུ་ཟེར་བ་གཉིས་པོ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་ཆགས་བསྡད་ཀྱི་ཡོད་ཟེར་ནས། ད་དེ་འདྲས་ཀྱི་ནས་ད་མཚན་གཞི་དེ་འདྲས་ལ་བཀར་ནས་ད་དེ་འདྲ་བོ་རིགས་བསྒྲེས་ནས། ད་མང་པོ་ཞུ་མི་དགོས་བྱས། རྗེས་ལ་ངས་མཚན་གཞི་ཆ་ཚང་ཅིག་སྡེ་ཚན་གཉིས་ལ་བྲིས་ཡོང་དུས་ནི་སོ་སོ་གི་བསམ་བློ་བཏང་ནས་ཏག་ཏག་ཅིག་གོ་བ་དེ་ག་རང་གི་ཐོག་ནས་མཚན་གཞི་རེ་རེ་ལ། མཚན་གཞི་མ་འདྲ་བ་མ་འདྲ་བ་མ་འདྲ་བ་རེ་རེ་ལ་འདི་གོ་བ་དེ་ཏག་ཏག་ཅིག་ཕོག་ཐུབ་པ་ཅིག་འོ་དེ་འདྲ་ཅིག་གནང་བཞག་ན་ནི་ཏག་ཏག་འགྲོ་གི་ཡོད་རེད་ཟེར། འོ་ད་འདི་གི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་གི་གོ་དོན་དེ་མར་འགྲེལ་བཤད་ཞུས་པ། འོ་དེ་འདྲ་ཡིན། འོ་ད་དེ་འདྲ་ཅིག་ནི་ད་ཀྱི་གོང་དུ་མཚན་གཞི་དང་ཐོག་ནས་གོ་དོན་དེ་འགྲེལ་བཤད་ཅིག་བརྒྱབ་བྱས། ད་དེ་ད་ལྟ་ཆོས་བརྗོད་པའི་མིང་ཟེར་ཡ་དེ། དེའི་སྐབས་སུ་ཡང་ཐ་སྙད་དེ་རྒྱས་འབྲིང་བསྡུས་གསུམ་གྱི་རྣམ་གཞག་དེ་ཡག་པོ་ཅིག་མཁྱེན་ན་ཡང་དེ་ལ་གོ་བ་ཡག་པོ་ཅིག་ཕོག་ཐུབ་ཀྱི་རེད། མང་ཆེ་བ་ཅིག་ཡང་ཐ་སྙད་དེ་རྒྱས་འབྲིང་བསྡུས་གསུམ་པོ་དེ་ག་འདྲས་ག་འདྲས་ཡིན་མིན་དེ་ཧ་མ་གོ་དེ་ནི་རྨོངས་འགྲོ་གི་འདུག་བ། དེ་ཐ་སྙད་དེ་ཕར་གསེད་བཀྲོལ་ཡག་པོ་ཅིག་བྱས་བཞག་ན། དེ་བདེ་བླག་ཉིད་དུ་རྟོགས་ཏེ། འདི་ཚོ་དཔེ་མ་སྲིད་ཟབ་ཅིང་རྒྱ་ཆེ་བ་དེ་འདྲའི་རྟོགས་དཀའ་བ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ད་དང་པོ་དེ་འདུག་བ། ཁྱད་པར་གྱི་ཆོས་བརྗོད་པའི་མིང་། ཁྱད་ཆོས་བརྗོད་པའི་མིང་། ཆོས་བརྗོད་པའི་མིང་། ད་འདི་གསུམ་པོ་དེ་དོན་དག་གཅིག་པ་གཅིག་རྐྱང་རེད། འོ་ན་ཁྱད་པར་ག་རེ་ཡོད་རེད་ཟེར་ན། ཚིག་མང་ཉུང་། ཚིག་རིང་ཐུང་། འོ་ཚིག་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་ཙམ་ཅིག་རེད། ད་འདི་ཧ་གོ་ན་དེ་དོན་དག་ཏག་ཏག་ཧ་གོ་ཐུབ་ད། སྤྱིར་བཏང་འདི་ལྟ་བ་ཙམ་གྱིས་ཁོ་རང་གི་དོན་དག་རྟོགས་ཐུབ་ཀྱི་འདུག་བ། དེ་ནི་ངོ་མ་བྱས་ན་ད་ཆོས་བརྗོད་པའི་མིང་ཟེར་དེ་རྒྱས་ཤིང་རྒྱས་པར་མར་བརྗོད་པ་ཡིན་ན་ཁྱད་པར་གྱི་ཆོས་བརྗོད་པའི་མིང་། ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར་བའི་དོན་དག་རེད། དེ་དུས་ད་ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར་དེ་ད་གིན་ངས་འགྲེལ་བཤད་རྒྱག་ཡིན་པ་ཏག་ཏག་ཅིག་གོ་ཐུབ་ཀྱི་འདུག་བ། ཚིག་ཆ་ཚང་ཡོད་ན་དོན་དག་དེ་ཡང་བདེ་བླག་ཏུ་རྟོགས་ཐུབ་ཀྱི་རེད། ཡིན་ན་ཡང་ད་ང་རང་ཚོ་གི་སྟབས་བདེ་བོ་བྱས་ནས་ཚིག་དེ་ཉུང་དུ་ཉུང་དུ་བཏང་བཞག་རོགས། གནའ་སྔ་མོ་སྐབས་སུ་ཡིན་ན། དཔེ་ཆ་དེ་ཚོ་ཡིན་ན་ཤོག་གུ་དཀོན་པོ་སྣག་ཚ་དཀོན་པོ་ད་དེ་འདྲས་ཡིན་དུས་ཙང་ནས་གང་ཐུབ་ཐུབ་ཀྱི་ཡི་གེ་བསྡུས་བསྡུས་བྲིས་བཞག་རོགས་བ། མར་བསྐུངས་ནས། འོ་དེ་ཡིན་པའི་རྒྱུ་མཚན་གྱིས་ད་དེ་འདྲས་ཉུང་དུ་ཉུང་དུ་བཏང་བཞག་རོགས་བ། དེ་འདུག་ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར་དེ་ད་དུང་ཚུར་བསྡུས་རུ་བཏང་བཞག་ན། ཁྱད་ཆོས་བརྗོད་པའི་མིང་། ད་འདི་འདུག་བ། པར་དང་གྱི་ཟེར་གཉིས་དེ་ཕར་བསུབས་ནས། པར་དང་གྱི་གཉིས་དེ་ཕར་བསུབས་བཞག་ན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། པར་དང་གྱི་གཉིས་དེ་བསུབས་བཞག་ན་ཁྱད་ཆོས་བརྗོད་པའི་མིང་། དེ་ཡིན་དུས་ཁྱད་ཆོས་བརྗོད་པའི་མིང་དེ་སླེབས་ཀྱི་འདུག་བ། ད་ཁྱད་ཆོས་བརྗོད་པའི་མིང་དེ་ཡང་ཚུར་བསྡུས་བཞག་ན། ཁྱད་ཟེར་དེ་ཕར་བསུབས་བཞག་ན་དེ་ག་རེ་ལྷག་འགྲོ་གི་རེད་ཟེར། ཁྱད་ཟེར་དེ་བསུབས་བཞག་ན་ཆོས་བརྗོད་པའི་མིང་། མཁྱེན་སོང་ཨ། འོ་དེ་འདྲ་བྱས་ནས་ཏག་ཏག་སླེབས་ཀྱི་འདུག་བ། དེ་དུས་འདི་ཆོས་ཟེར་དེ། ག་རེ་ལ་དོན་དག་ག་རེ་གོ་དགོས་རེད་ཟེར་ན་ཁྱད་ཆོས་ལ་གོ་དགོས་ར། ཁྱད་ཆོས་ལ། དེ་དུས་འདི་ཆོས་ཟེར་དེ་སྤྱིར་བཏང་ང་ཚོ་ཆོས་དང་ཤེས་བྱ་དང་ཡུལ་ཟེར་ནས་ང་ཚོ་གི་ཤེས་བྱ་དང་དོན་གཅིག་ཏུ་གོ་བའི་ཆོས་ཟེར། ཆོས་ཐམས་ཅད་ཟེར་བརྗོད་པ། འོ་དེ་འདྲས་ཀྱི་ཆོས་ལ་གོ་ཡ་མ་ཡིན་པ། ཆོས་དང་འཇིག་རྟེན་གཉིས་ཀྱི་ཆོས་དེ་འདྲས་ལ་ཡང་གོ་ཡ་མ་ཡིན་པ་ཅིག་འདིའི་ཆོས་དེ་ག་རེ་ཟེར་ན་ཁྱད་ཆོས་བསྡུས་བཞག་རྒྱུ་ར། ཁྱད་ཆོས་ཟེར་བའི་གི་ཁྱད་དེ་ཕར་མི་མངོན་པར་བྱས་ཡོང་དུས་ཆོས་བརྗོད་པའི་མིང་ཟེར་ལྷག་སོང་རེད་བ། ཡང་ན་ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར་དེ་ཁྱད་པར་གྱི་ཟེར་དེ་གསུམ་དེ་ཕར་བསྡུས་བཞག་དུས་ཆོས་བརྗོད་པའི་མིང་ཟེར་ནས་དེ་འདྲས་ལྷག་སོང་རྒྱུ་རེད་བ། འོ་དེ་འདྲས་བྱས་ནས་བསྡུས་བཞག་རྒྱུ་དེ་ཡིན་དུས། དེ་འདྲས་ཅིག་བསྡུས་པ། མིང་དེ་འདྲས་ཅིག་བསྡུས་བཞག་རྒྱུ་ཡིན་པ་དེ་ཡག་པོ་ཅིག་མཁྱེན་ན་དེ་ཁོ་དོན་དག་ཧ་མ་གོ་གང་ཡང་ཡོད་མ་རེད། དེ་ཁྱད་ཆོས་བརྗོད་པའི་མིང་ཟེར་བ། དོན་དག་ལ་ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར། འོ་དེ་ཡང་ཁྱད་ཆོས་བརྗོད་པའི་མིང་གཅིག་པོ་ཅིག་ལབ་ན་ཡང་འདི་གཅིག་པོ་ཅིག་གོ་བ་ལེན་ན་ཡང་འགྲིག་གི་མ་རེད། ད་ཡང་ང་ཚོ་ཁྱད་ཆོས་ཟེར་དུས་ཡག་པོ་ཅིག་བཟང་པོ་ཅིག་དང་རྫིག་པོ་ཅིག་དེ་འདྲས་ཅིག་ལ་བསམ་བློ་བཏང་བ་རེད། ནམ་རྒྱུན་ནས་ཡང་ང་རང་ཚོ་གི་འཇིག་རྟེན་གྱི་བསམ་བློ་བཏང་སྟངས་བྱས་ན་དེ་མ་ཡིན་པ། ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར་དེ་གི་ཐོག་ནས་གོ་བ་ལེན་ན་ཨ་ནི་ཡང་ཡག་པོ་ཡོད་རེད། ཁྱད་པར་གྱི་ཆོས་ཟེར་དུས་ཆོས་གཞན་པ་ཅིག་ལས་ཁོ་རང་སོ་སོ་ཨ་ནི་ཚུར་ཁྱད་པར་འབྱེད་བྱེད་ཀྱི་ཆོས་ཙམ་ཅིག་ལ་གོ་ཡ་རེད། ཁྱད་པར་འབྱེད་བྱེད་ཀྱི་ཆོས་དེ་བཟང་པོ་ཡོད་ན་ཡང་འགྲིག་གི་རེད། ངན་པ་ཡོད་ན་ཡང་འགྲིག་གི་རེད། ཡག་པོ་ཡོད་ན་འགྲིག་གི་རེད། སྡུག་ཅག་ཡོད་ན་འགྲིག་གི་རེད། ཡག་སྡུག་གང་ཡང་མ་ཡིན་པ་ཡོད་ན་ཡང་འགྲིག་མདོར་ན་ཆོས་གཞན་པ་དེ་ལ་དེ་ཁྱད་པར་འབྱེད་བྱེད་ཀྱི་ཆོས་ཅིག་ཡིན་ན་འགྲིག་གི་ཡོད་རེད། ད་དཀར་པོ་དམར་པོ་སྔོན་པོ་ལ་སོགས་པ། འཇམ་པོ་རྩུབ་པོ་ལ་སོགས་པ་ག་རེ་ཡོད་ན་ཡང་འགྲིག་གི་རེད། བཟང་པོ་ངན་པ་ལ་སོགས་པ། ད་ངས་དཔེར་བརྗོད་མར་འོག་ནས་བྲིས་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས། འོ་དེ་ཡིན་དུས་ཙང་ནི་འདི་སྒྲ་རྒྱས་པ་དང་། ད་འདི་དཔེར་ན་འདི་དང་པོ་འདི་སྒྲ་ཡི་དབང་དུ་བཏང་ན་སྒྲ་རྒྱས་པ་རེད། གཉིས་པ་འདི་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་དབང་དུ་བཏང་ན་གཉིས་པ་འདི་སྒྲ་འབྲིང་རེད། ཨ་ནི་གསུམ་པ་འདི་སྒྲ་བསྡུས་པ། འོ། འདི་དུས་རྒྱས་འབྲིང་བསྡུས་གསུམ། སྒྲ་འདི་ལ་ཡང་རྒྱས་འབྲིང་བསྡུས་གསུམ། འདི་དུས་ཁྱད་པར་གྱི་ཆོས་བརྗོད་པའི་མིང་ཟེར་ན་སྒྲ་ཆ་ཚང་སྨོས་ནས་སྒྲ་རྒྱས་པ་རེད་བ། ཁྱད་ཆོས་བརྗོད་པའི་མིང་ཟེར་ན་སྒྲ་འབྲིང་རེད་བ། ཨ་ནི་འདི་ཆ་ཚང་གི་ནང་ནས་བསྡུས་ཤོས་དེ་ད་ཤིན་ཏུ་བསྡུས་པ་སྨོས་བཞག་ན་ནི་ཆོས་བརྗོད་པའི་མིང་ཟེར་རོ། དོན་དག་ལ། དེ་དུས་ཙང་ནི་འདི་གསུམ་པོ་ག་རེ་སྨོས་ན་ཡང་དོན་གཅིག་མིང་གི་ནང་ག་རེ་ལབ་ན་ཡང་འགྲིག་གི་རེད། ཨ་ནི་ད་ད་དུང་ཡང་སྒྲ་འདི་ད་བསྡུས་ཤོས་འདི་མ་གཏོགས་སྨོས་ཡ་ཡོད་མ་རེད། འདི་ལས་བསྡུས་པ་བྱེད་ཡ་ཡོད་མ་རེད། དེ་དུས་ད་འདི་ལས་རྒྱས་ན་འདི་རེད། འདི་ལས་རྒྱས་ན་འདི་རེད་བ། ད་འདི་ལས་ཀྱང་ཤིན་ཏུ་རྒྱས་པ་བྱས་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱད་པར་འབྱེད་བྱེད་ཀྱི་ཆོས་བརྗོད་པའི་མིང་། འོ་དེ་འདྲ་ཞིག་ ཁྱད་པར་འབྱེད་པར་བྱེད་པའི་ཆོས་བརྗོད་པའི་མིང་ཟེར་ན་ད་སྒྲ་ཤིན་ཏུ་རྒྱས་པ་ར། ཁྱད་པར་འབྱེད་པར་བྱེད་པའི་ཆོས་བརྗོད་པའི་མིང་ཟེར། ད་དེ་འདྲ་ཅིག་ལབ་ན་ཏག་ཏག་ཁོ་རང་ཡང་ཆོས་བརྗོད་པའི་མིང་གི་གོ་བ་དེ་གོ་དོན་དེ་གོ་བ་དེ་བློ་ལ་བཀྲ་ལམ་མེ་ཅིག་ཤར་ཡ་ཡོང་གི་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྒྲ་རྒྱས་འབྲིང་བསྡུས་གསུམ་པོ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་མཁྱེན་སོང་བ་ཡིན་ན་ཨ་ནི་ཆོས་བརྗོད་པའི་མིང་ལ་ཡང་གོ་བ་ཡག་པོ་ཅིག་ཕོག་ཐུབ་ཡ། ཨ་ནི་འདི་མིང་འདི་ཆོས་བརྗོད་པའི་མིང་ཟེར་གི་ཆོས་འདི་གཅིག་པོ་ཅིག་ཡོད་དུས་ཙ་ནས་འདི་ལ་བརྟེན་ནས་དེ་མང་པོ་ཅིག་འཁྲུལ་འགྲོ་ཡ་ཉེན་ཁ་ཡོད་ར། འདི་གི་འཁྲུལ་བ་སེལ་ཡ་གི་ཨ་ནི་དགོས་པ་དང་རྒྱུ་མཚན་དེ་འདྲ་ཡོད་རེད་ཟེར་ན། འོ་ད་འདིའི་ཐོག་ནས་ཆོས་བརྗོད་པའི་མིང་གི་གོ་དོན་འདི་མཚན་གཞི་དང་སྦྱར་ནས་འགྲེལ་བཤད་ཅིག་མར་ཞུས་ཡིན། ཨ་ནི་ད་ད་ལྟ་གཉིས་པ། ད་མིང་གི་ཚོགས་ཀྱི་དབྱེ་བ་གཉིས་པ་ག་རེ། ཆོས་ཅན་བརྗོད་པའི་མིང་། ད་འདི་ཆོས་ཅན་བརྗོད་པའི་མིང་གི་གོ་དོན་དེ་ག་རེ་ཟེར་ན་དེ་བྲིས་བཞག་ཡོད། ཁྱད་ཆོས་གང་ཞིག་ལྡན་པའི་ཁྱད་ཆོས་ཅན་དེ་ཁྱད་གཞི་བརྗོད་པའི་མིང་། ད་དེ་འདྲ་ཞིག་ལབ་བཞག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ཆོས་བརྗོད་པའི་མིང་གི་གོ་དོན་དེ་ཡག་པོ་ཅིག་མཁྱེན་པ་ཡིན་ན། དེ་ཆོས་ཅན་བརྗོད་པའི་མིང་གི་གོ་དོན་དེ་ད་རྟོགས་ཟིན་པ་དང་གཅིག་པ་རེད། འགྲེལ་བཤད་ཞེ་དྲག་མ་བརྒྱབ་ན་ཡང་མཁྱེན་ཐུབ་པ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་དུས་ད་དང་པོ་དེ་ལ་ག་རེ་འདུག་ཁྱད་ཆོས་གང་ཞིག་ལྡན་པའི་ཁྱད་ཆོས་ཅན་དེ་ཁྱད་གཞི་བརྗོད་པའི་མིང་། ད་མིང་ཡིན་པ་གཞི་བཞག་རེད། ད་ཁོ་ཆོས་ཅན་བརྗོད་པའི་མིང་དེ་ཡང་མིང་རེད་བ། མིང་གི་ཚོགས། མིང་ཡིན་པ་གཞི་བཞག་བྱས། མིང་ཡིན་པ་གཞི་བཞག་བྱས། ད་ཁོ་མིང་རེད་བ། མིང་། ད་མིང་འདི་གིས་དོན་གང་ཡང་རུང་བ་ཞིག་བརྗོད་དགོས་རེད་བ། དོན་གང་ཡང་རུང་བ་ཞིག་སྟོན་དགོས་རེད་བ། བརྡ་གང་ཡང་རུང་བ་ཞིག་སྤྲོད་དགོས་རེད་བ། གཞན་དག་ལ། འདི་ནི་བརྗོད་པ་ཟེར་འདུག་བ། ད་གིན་གོང་གི་འགྲེལ་བཤད་རྒྱབ་སྟངས་བྱས་ནས་མར་ལུགས་ལྡོག་ཞུས་པ་ཡིན་ན། མིང་འདི་གིས་དོན་གང་ཡང་རུང་བ་ཞིག་བརྗོད་དགོས་རེད། དོན་གང་ཡང་རུང་བ་དེ་ག་རེ་བརྗོད་དགོས་རེད་ཟེར་ན། ཨ་ནི་ཁྱད་གཞི་བརྗོད་དགོས་རེད་ཟེར་འདུག་བ། ཁྱད་གཞི་བརྗོད་པ་ཡིན། ད་གིན་གོང་གི་ཆོས་བརྗོད་པའི་མིང་འདི་གིས་ཨ་ནི་དོན་ག་རེ་བརྗོད་དགོས་རེད་ཟེར་ན། ཁྱད་ཆོས་བརྗོད་དགོས་རེད་ཟེར་ནས་ད་གིན་གོང་དུ་ཞུས་ཡོད་རེད་བ། དེ་ཡིན་དུས་ཙང་ནས་ད། ཁོ་གཉིས་ཀྱི་ཁྱད་པར་དེ་གཙོ་བོ་དེ་ག་རེ་ཟེར་ན། ཁོ་གཉིས་ཀ་གི་མིང་གཉིས་ཀ་གི་ཡང་དོན་གང་ཡང་རུང་བ་བརྗོད་དགོས་རེད། ལུང་གང་ཡང་རུང་བ་ཞིག་སྟོན་དགོས་རེད། ལུང་སྟོན་པ་རེད་བ། ལུང་སྟོན་པ་ཡིན་དུས་ཙང་ནས་དོན་གང་ཡང་རུང་བ་བརྗོད་དགོས་རེད། ད་གིན་གོང་གི་འདི་གིས་ག་རེ་བརྗོད་དགོས་རེད་ཟེར་ན། གོང་གི་མིང་ཆོས་བརྗོད་པའི་མིང་འདི་གིས་ཁྱད་ཆོས་བརྗོད་དགོས་རེད་བ། ད་ད་ལྟ་འོག་གི་ཆོས་ཅན་བརྗོད་པའི་མིང་འདི་གིས་ག་རེ་བརྗོད་དགོས་རེད་ཟེར་ན། ཁྱད་གཞི་བརྗོད་དགོས་རེད་ཟེར། ད་ཁྱད་གཞི་ཟེར་དུས་ག་རེ་ལ་གོ་ཡ་རེད་ཟེར་ན། ཁྱད་ཆོས་ཅན་དེ་འདུག་བ། དེ་ཏེ་སྒྲ་དེ་གིས་ད་ཁོ་གཉིས་དོན་དག་གཅིག་པ་ཡིན་པ་སྟོན་དགོས་རེད་བ། ཁྱད་ཆོས་ཅན། ཁྱད་གཞི་ཟེར་དུས་ཁྱད་ཆོས་ཅན། ད་ཁྱད་ཆོས་ཅན་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ཁྱད་ཆོས་གང་ཞིག་ལྡན་པ་འདུག་བ། ཁྱད་ཆོས་གང་ཞིག་ལྡན་པ་དེ་འདུག་བ། ཁྱད་ཆོས་གང་ཞིག་ལྡན་པ། དེ་དུས་ཁྱད་ཆོས་གང་ཞིག་ལྡན་པ་དེ་ལ་ག་རེ་ལབ་དགོས་རེད། ཁྱད་ཆོས་ཅན་འདུག་བ། ཁྱད་ཆོས་གང་ཡང་རུང་བ་ཞིག་ཁོ་ལ་ལྡན་སོང་བ་ཡིན་ན་དེ་ཁོ་ག་རེ་ཆགས་འགྲོ་གི་རེད། ཁྱད་ཆོས་ཅན་ཆགས་འགྲོ་གི་རེད། ཁྱད་ཆོས་ཅན་ཆགས་འགྲོ་དུས་ཁོ་ག་རེ་ཆགས་འགྲོ་གི་རེད། ཁྱད་གཞི་ཆགས་འགྲོ། དོན་དག་ལ་གཅིག་པ་རེད་ད། དེ་དུས་ཙང་ནས་ང་རང་ཚོ་མང་ཆེ་བ་དེ་འཁྲུག་འགྲོ་ཡ་དེ་ག་རེ་འཁྲུག་འགྲོ་གི་རེད། བརྡ་དང་ཐ་སྙད་དེ་འདྲ་བོ་འདྲ་བོ་ཡོད་དུས་ཙང་ནས་དེ་ནི་འདི་གི་དབྱེ་བ་ཕྱེ་མ་ནས་འཁྲུག་འགྲོ་གི་རེད་མ་གཏོགས། དམིགས་བསལ་གྱི་འདི་དབྱེ་བ་དེ་ཅུང་ཟད་ཅིག་བརྡ་དང་ཐ་སྙད་འདི་གི་ཚིག་གི་རྒྱས་བསྡུས་ཀྱི་དབྱེ་བ་དེ་ཕྱེ་ཐུབ་ན་དེ་དོན་ལས་སླ་པོ་ཅན་རྟོགས་ཐུབ་ཀྱི་རེད་བ། དེ་དུས་ཁྱད་ཆོས་གང་ཞིག་ལྡན་པ་དང་ཁྱད་ཆོས་ཅན་དང་ཁྱད་གཞི་ཟེར་བ་གསུམ་པོ་དེ་དོན་དག་གཅིག་པ་གཅིག་རྐྱང་རེད། དེ་དུས་ཙང་ནས་ཧ་མ་གོ་བ་གང་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་བྱས། འོ་དེ་དུས་ཙང་ནས་དཔེར་ན་ད་འདི་ལ། ད་གིན་གོང་དུ་ད་འདི་ལ་དང་པོ་ཁོ་ར་འདི་ཞུས་ཡོད་རེད་བ། དཔེར་ན། འདི་གི་ཁྱད་ཆོས་དེ་ག་རེ་བཞག་ཡོད་རེད་ཟེར་ན། སྨྱུ་གུ་འདི་གི་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས། ཁྱད་ཆོས་ཟེར་དུས་ད་དོན་རྟོགས་ཟིན་པ་གཞི་བཞག་རེད་བ། ཁྱད་ཆོས་ཟེར་དུས་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་ཅིག་ལ་ག་རེ་ལབ་དགོས་རེད། ཁྱད་ཆོས་ཟེར་དགོས་རེད་བ། ད་འདི་ཧ་གོ་ཚར་བ་བྱས་ཚར་རེད། ད་འདི་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་ཆོས། འདི་གི་དངོས་པོ་གང་ཡང་རུང་བ་འདི་གི་ཁྱད་ཆོས་ཤོག་ཟེར་ན་ད་གིན་སྔོན་པོ་བཞག་ཡོད་རེད་བ། ཁྱད་ཆོས་སྔོན་པོ། ཁྱད་ཆོས་ག་རེ་བཞག་ཡོད་རེད། སྔོན་པོ། ད་སྔོན་པོ་བཞག་ན་འགྲིག་གི་རེད། དེ་ག་ནང་བཞིན་བྱས་ནས། སྔོ་བ་ལབ་ན་ཡང་འགྲིག་གི་རེད། ད་དོན་དག་གཅིག་པ་རེད། ཁོ་གཉིས་སྔོ་བ་ལབ་ན་འགྲིག་གི་རེད། སྔོན་པོ་ལབ་ན་ཡང་འགྲིག་གི་རེད། ད་དོན་དག་སྐབས་ཐོག་སྐབས་ཐོག་བེད་སྤྱོད་བཏང་སྟངས་ལ་བརྟེན་ནས་སྐབས་ཐོག་སྐབས་ཐོག་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ཡང་དོན་དག་གཅིག་པ་རེད་བ་ཁོ་གཉིས། དེ་དུས་སྔོན་པོ་དང་སྔོ་བ་དེ་ཁོ་གི་ཁྱད་ཆོས་ཆགས་བསྡད་རེད་བ། ད་ཁྱད་ཆོས་གང་ཞིག་དེ་ཁྱད་ཆོས་གང་ཡང་རུང་བ་ཞིག་ལབ་རེད། ཁྱད་ཆོས་གང་ཞིག་ཟེར་དུས་དེ་དང་གཅིག་པ་རེད་བ། དེ་དངོས་པོ་གང་ཞིག་ལ་ཡང་ཁྱད་ཆོས་གང་ཡང་རུང་བ་ཞིག་དེ་ག་རེ། སྔོན་པོ་རེད་བ། ཁྱད་ཆོས་གང་ཡང་རུང་བ་ཞིག་ལྡན་པའི། ཁྱད་ཆོས་གང་ཡང་རུང་བ་ཞིག་ལྡན་པ། ཁྱད་ཆོས་གང་ཡང་རུང་བ་དེ་ཁོ་རང་ག་རེ་ལ་ལྡན་ཡོད་རེད་ཟེར་ན་འདི་ལ་ལྡན་ཡོད་རེད། འདི་དངོས་པོ་གང་འདི་ག་རེ་ལ་ལྡན་ཡོད་རེད་ཟེར་ན་འདི་སྨྱུ་གུ་འདི་ལ་ལྡན་ཡོད་རེད་བ། སྨྱུ་གུ་འདི་ལ་སྔོན་པོ་ཞེས་པའི་ཁྱད་ཆོས་ལྡན། འདི་འདི་ཁྱད་ཆོས་ཅན། ད་ཁྱད་ཆོས་ཅན། འདི་ག་རེ་ཆགས་སོང་། སྨྱུ་གུ་འདི་ག་རེ་རེད་ཟེར་ན་ཁྱད་ཆོས་ཅན་རེད་ད། ཁྱད་ཆོས་ཅན། ཁྱད་ཆོས་ཅན། ཁྱད་ཆོས་ག་རེ། སྔོན་པོ་འདི། སྔོན་པོ་འདི་སྨྱུ་གུ་འདི་ལ་ལྡན་པ་སོང་ཙང་ཨ་ནི་སྨྱུ་གུ་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཁྱད་ཆོས་ཅན་ཆགས་སོང་རེད། ཨ་ནི་དེ་ག་ནང་བཞིན་ཁོ་ཁྱད་ཆོས་ཅན་ཡིན་དུས་ཁྱད་གཞི་ཆགས་སོང་། ཁྱད་པར་གྱི་ཆོས་རེད་བ། ཁྱད་པར་གྱི་གོ་ཚོ་ཁྱད་པར་གྱི་ཆོས་གང་ཡང་རུང་བ་འདི་ཉིད་ཨ་ནི་གང་ལ་ལྡན་པའི་གི་གཞི། འདི་ལ་ག་རེ་ལབ་དགོས་རེད། ཁྱད་གཞི། གང་ལ་ལྡན་པའི་གཞི་དེ་ག་རེ་འདུག་འདི་སྨྱུ་གུ་དེ་རེད་འདུག་བ། དེ་ཡིན་པ་སོང་ཙང་། ཡིན་པ་སོང་ཙང་སྨྱུ་གུ་ཞེས་པའི་གི་སྒྲ་ཅིག་འདུག་བ། སྨྱུ་གུ་ཞེས་པའི་ཡི་གེ་ཅིག་འདུག་བ། སྐད་དང་ཡི་གེ་གཉིས་འདུག་བ། སྨྱུ་གུ་ཞེས་པ་ཅིག་ངག་གི་ལམ་ནས་བརྗོད་ན་སྒྲ་ཡི་ངོ་བོར་གྱུར་པ་སྐད་རེད་བ། ཡི་གེ་བྲིས་བཞག་རྒྱུ་ཡིན་ན་ཡི་གེ་རེད་བ། འོ་དེ། སྨྱུ་གུ་ཞེས་བྱ་བའི་གི་མིང་ཅིག་འདུག་བ། དེ་སྨྱུ་གུ་ཁོ་ར་རྡོག་རྡོག་དེ་མ་རེད་ད། དེ་རྡོག་རྡོག་དེ་མིང་ཡིན་མ་རེད། གང་ཡིན་མ་རེད། ཁོ་ཡང་གཟུགས་ཅིག་རེད་བ། དེ་ཚོ་རྡོག་རྡོག་དེ་ལ་གོ་ཡ་ཡོད་མ་རེད་ད། འདི་ཁོ་རང་གི་མིང་སྨྱུ་གུ་ཞེས་ང་ཚོ་མིང་ཅིག་བཏགས་བཞག་རེད་བ། དེ་ལ། དེ་ལ་སུས་བཏགས་ཡིན་ན་དང་པོ་ཅིག་བཏགས་བཞག་རེད། འོ་དེ་སྨྱུ་གུ་ཞེས་བྱ་བའི་གི་མིང་ཅིག་འདུག་བ། དེ་ལ་མིང་། འདི་མིང་། མིང་། འདི་མིང་འདུག་བ། མིང་གི་ཚོགས། འོ་དེ་སྨྱུ་གུ་ཞེས་པའི་མིང་དེ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་རེད། ཆོས་ཅན་བརྗོད་པའི་མིང་། སྨྱུ་གུ་ཞེས་པ་དེ། ཆོས་ཅན་བརྗོད་པའི་མིང་ཡིན་ཚུལ་ག་འདྲ་ཟེར་ན་ཆོས་ཅན་ཟེར་གྱི་འདུག་བ། ཆོས་ཅན་ཟེར་དུས་ག་ལ་ཁྱད་ཆོས་ཅན་དེ་འདུག་བ། དེ་ཆོས་ཅན་ཟེར་དེ། དེ་ཆོས་ཅན་ཟེར་དེ་ག་རེ་ཁྱད་ཆོས་ཅན། ནི་ཁོ་ཁྱད་ཆོས་ཅན་ཡིན་པ་སོང་ཙང་ཁོ་ག་རེ་ཆགས་སོང་རེད། ཁྱད་གཞི་ཆགས་སོང་རེད། ཁྱད་པར་གྱི་ཆོས་གང་ལ་ལྡན་པའི་གི་གཞི་ཆགས་སོང་རེད། ཁྱད་པར་གྱི་ཆོས་འདི་འདུག་བ། ཁྱད་ཆོས་གང་ཞིག་ལྡན་པའི་གཞི་ཆགས་སོང་རེད། ཁྱད་ཆོས་གང་ཞིག་ལྡན་པའི་གཞི་ཡིན་པ་སོང་ཙང་ཁོ་ཁྱད་གཞི་ཆགས་སོང་རེད། འདི་ཡིན་པ་སོང་ཙང་འདི་སྨྱུ་གུ་ཞེས་པའི་གི་མིང་འདི་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཆོས་ཅན་བརྗོད་པའི་མིང་། སྨྱུ་གུ་ཞེས་པའི་མིང་འདི་གིས་ཨ་ནི་ག་རེ་བརྗོད་དགོས་རེད་ཟེར་ན་ཨ་ནི་ཆོས་ཅན་བརྗོད་ཀྱི་འདུག་བ། ཆོས་ཅན། ཆོས་ཅན་ཟེར་དུས་ཁྱད་ཆོས་ཅན་རེད་བ། ཁྱད་ཆོས་ཅན་འདི་སྟོན་འགྲོ་གི་འདུག་བ། ཁོ་ཁྱད་གཞི་འདི་སྟོན་འགྲོ་གི་འདུག་བ། འདི་ཡིན་པ་སོང་ཙང་འདི་ལ་ག་རེ་ཟེར་དགོས་རེད། སྨྱུ་གུ་ཞེས་པའི་གི་མིང་འདི་ཨ་ནི་ཆོས་ཅན་བརྗོད་པའི་མིང་རེད། ཆོས་ཅན་བརྗོད་པའི་མིང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཆོས་ཅན་བརྗོད་པའི་མིང་གི་གོ་དོན་ཁྱད་ཆོས་གང་ཞིག་ལྡན་པའི་ཁྱད་ཆོས་ཅན་དེ་ཁྱད་གཞི་བརྗོད་པའི་མིང་ཅིག་རེད་འདུག་ཟེར་ནས། འོ་ད་འདི་གི་ཐོག་ནས་ག་རེ་ཆགས་སོང་། འོ། ཆོས་ཅན་བརྗོད་པའི་མིང་ཞེས་པའི་གོ་དོན་འདི་འགྲེལ་བཤད་བརྒྱབ་པ་རེད་ད། ད་གོ་དོན་འདི་འགྲེལ་བཤད་བརྒྱབ་དུས་མཚན་གཞི་གཅིག་ལ་བཀར་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་དེ་ནི་ཡང་གོ་དོན་ཡག་པོ་ཞིག་རྟོགས་ཐུབ་ཀྱི་མ་རེད། དེ་དུས་མཚན་གཞི་འདི་སྨྱུ་གུ་དང་སྦྱར་ནས་མར་ཞུས་པ་ཡིན་པ། འོ་དེ་འདྲ་བྱས་ནས། དེ་ནི་དེ་མ་ཡིན་པ་ད་དུང་ད་མཚན་གཞི་སྔོན་པོ་བྱས། འོ་ད་དེ་གི་མཚན་གཞི་ཡང་མཛུབ་གུ་ལ་བཞག་ཡོད་རེད་བ། འདི་མཛུབ་གུ་དཔེར་ན་འདི་མཛུབ་གུ་ལྔ་ཡི་ནང་ནས་དཀྱིལ་མ་འདི་གུང་མོ་འདི་རེད་བ། གུང་མོ། གུང་མོ་ཁོ་གི་ད་དཔེར་ན་འདི་མཛུབ་གུ། ད་ངས་བྲིས་བཞག་གོ་དེ་ལ། མཛུབ་གུ་འདི་གི་མིང་ལ་ག་རེ་ལབ་དགོས་རེད་ཟེར་ན་གུང་མོ། འོ་འདི། འདི་ལ་གུང་མོ་ཟེར་གི་རེད། མཛུབ་གུ་འདི་གི་མིང་། འདི་གུང་མོ་ཞེས་པའི་ད་ཅིག་གུང་མོ་ཞེས་པའི་མིང་ཅིག་འདུག་བ། གུང་མོ་ཞེས་པའི་མིང་། འདི་མིང་རེད་བ། མིང་གི་ཚོགས། ཕྲད་རྣམ་དབྱེའི་ཚོགས་ནི་མ་རེད། བྱ་བའི་ཚིག་གི་ཚོགས་ནི་མ་རེད་བ། འདི་སུ་ཡིན་ན་ཡང་ཧ་གོ་དོ། བྱ་བ་སྟོན་གྱི་མ་རེད། བྱ་བའི་ཚིག་གི་ཚོགས་མ་རེད། ཕྲད་དང་རྣམ་དབྱེ་གི་ཚོགས་ཀྱི་གོ་དོན་ལྡན་གྱི་མ་རེད། ཕྲད་དང་རྣམ་དབྱེའི་ཚོགས་མ་རེད། འོ་ན་ག་རེ་ཟེར་ན་མིང་གི་ཚོགས་རེད། མིང་གི་ཚོགས་ཀྱི་ནང་ནས་ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ག་རེ་རེད་འདུག་བལྟ་དགོས་དུས་འདི་གོ་དོན་འདི་ལྡན་མ་ལྡན་ལ་བལྟ་དགོས་རེད་བ། འདི་ཡིན་དུས་ཙང་ནི་འདི་ག་རེ་རེད་ཟེར་ན་ཆོས་ཅན་བརྗོད་པའི་མིང་རེད། ཆོས་ཅན་བརྗོད་པའི་མིང་ཡིན་སྟངས་འདི་ག་འདྲ་རེད་ཟེར་ན། ནི་ཁྱད་ཆོས་གང་ཞིག་ལྡན་པའི་ཁྱད་ཆོས་ཅན་དེ་ཁྱད་གཞི་བརྗོད་པའི་མིང་རེད་འདུག་ཁོས་ག་རེ་བརྗོད་ཀྱི་འདུག་ཟེར་ན་ཁྱད་གཞི་བརྗོད་ཀྱི་འདུག་ཁོས་ག་རེ་བརྗོད་ཀྱི་འདུག་ཟེར་ན་ཁྱད་ཆོས་ཅན་བརྗོད་ཀྱི་འདུག་ཁོས་ག་རེ་བརྗོད་ཀྱི་འདུག་ཟེར་ན་ཁྱད་ཆོས་གང་ཞིག་ལྡན་པའི་གི་གཞི་དེ་ཁོ་གིས་བརྗོད་ཀྱི་འདུག་དེ་གུང་མོ་དེ་གི། ད་དེ་ཁྱད་ཆོས་གང་ཞིག་ལྡན་པ་ཁྱད་ཆོས་ཅན་ཟེར་ར། དེའི་ཁྱད་ཆོས་དེ་ད་གི་ག་རེ་བཞག་རེད། རིང་པོ་དེ་བཞག་ར་བ། ད་གི་ཁྱད་ཆོས་ག་རེ་ཟེར་ན་རིང་པོ། ཨོ་དེ་ཁྱད་ཆོས་ག་རེ། ཁྱད་ཆོས་གང་ཞིག་དེ་ག་རེ་ཟེར་ན་རིང་པོ་དེ་རེད། ཁྱད་ཆོས་རིང་པོ་དེ་ཨ་ནི་ག་བ་ལ་ལྡན་གྱི་འདུག་ཟེར་ན་གུང་མོ་ཟེར་བ་དེ་ལ་ལྡན་གྱི་རེད་བ། ཁྱད་ཆོས་རིང་པོ་ཟེར་བ་དེ་དེ། དངོས་པོ་རིང་པོ་ཟེར་བ་ག་རེ་ཟེར་རེད། གུང་མོ་ཟེར་བ་དེ་མཛུབ་མོ་ལྔ་ཡི་ནང་ནས་གུང་མོ་དེ་ལ་ལྡན་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་གུང་མོ་དེ་ག་རེ་ཆགས་སོང་། ཁྱད་ཆོས་ཅན། ཁྱད་ཆོས་ག་རེ་རེད་ཟེར་ན་རིང་པོ། ཁྱད་ཆོས་རིང་པོ་ཅན་དེ་རེད་བ། རིང་པོ་དེ་ཁོ་ལ་ལྡན་བསྡད་ཀྱི་རེད་བ། འདི་ཡིན་པ་སོང་ཙང་ཁོ་ག་རེ་ཆགས་སོང་། ཁྱད་གཞི་ཆགས་སོང་བ། ཁྱད་གཞི། འདི་གུང་མོ་འདི་ཁྱད་གཞི་ཆགས་སོང་ཨ། ཁྱད་པར་གྱི་ཆོས་ལྡན་པའི་གི་གཞི། ཨོ་དེ་ཡིན་པ་སོང་ཙང་དེ་གུང་མོ་ཞེས་པའི་གི་མིང་འདི་གིས་དེ་ག་རེ་བརྗོད་ཀྱི་འདུག་ཁྱད་གཞི་བརྗོད་ཀྱི་འདུག་བ། ཨོ། ཁྱད་ཆོས་གང་ཞིག་ལྡན་པའི་ཁྱད་ཆོས་ཅན་དེ་ཁྱད་གཞི་བརྗོད་པའི་མིང་། ཨོ་དེ་ཆགས་བསྡད་ཀྱི་ཡོད་ཟེར། ཨོ་དེ་གུང་མོ་འདི་ལ་ཏག་ཏག་ཁོ་ར་ལྡན་འགྲོ་གི་འདུག་བ། ཨོ་དེ་མཚན་གཞི་ད་ཆོས་ཅན་བརྗོད་པའི་མིང་། ཨོ་དེ་འདྲ་བྱས་ནས་ད་མཚན་གཞི་འདི་གཉིས་ཀྱི་ཐོག་ནས་ཞུས་པ་ཡིན་ན། ཨོ་དེ་འདྲ་ཅིག་གི་ཐོག་ནས་ད་ཆོས་ཅན་བརྗོད་པའི་མིང་ཟེར་བའི་གི་གོ་དོན་འདི་མར་འགྲེལ་བཤད་ཅིག་ཞུས་ཡོད། ཨོ་ད་དེ་ནས་མར་ཡང་ད་གི་གོང་གི་ཆོས་བརྗོད་པའི་མིང་ལ་ཞུས་པ་ནང་བཞིན་བྱས་ནས་ཆོས་ཅན་བརྗོད་པའི་མིང་དེ་ལ་ཡང་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་རྣམ་གཞག་འདི་ཡང་མཁྱེན་སོང་བ་ཡིན་ན་གོ་བ་ཡག་པོ་ཅིག་ཕོག་ཡ་ལ་ཁྱད་པར་ཆེན་པོ་ཡོད་རེད། དེ་དུས་ད་ཁྱད་པར་གྱི་ཆོས་ཅན་བརྗོད་པའི་མིང་དེ་སྒྲ་རྒྱས་པ་དེ་བྱས། ཁྱད་ཆོས་ཅན་བརྗོད་པའི་མིང་སྒྲ་བསྡུས་པ་ཅིག་འབྲིང་དེ་བྱས། ཆོས་ཅན་བརྗོད་པའི་མིང་སྒྲ་བསྡུས་པ་ཅིག་བྱས། ཨོ་ད་དེ་ཧ་མ་གོ་གལ་མི་འདུག་བ། དེ་དུས་ཆོས་ཅན་བརྗོད་པའི་མིང་ད་དེ་སྒྲ་བསྡུས་ཤོས་དེ་བེད་སྤྱོད་བཏང་བཞག་རེད་བ། དེ་ལ་སྒྲ་བསྡུས་ཤོས་དེ་བརྗོད་བདེ་ཡག་གི་ཆེད་དུ་ལམ་སང་ལབ་ཐུབ་ཡག་གི་ཆེད་དུ་བསྡུས་ཤོས་དེ་བེད་སྤྱོད་བཏང་ན་ཆོས་ཅན་བརྗོད་པའི་མིང་ཟེར་ཏེ། དེ་ཆོས་ཟེར་གྱི་འདུག་བ། དེ་ཆོས་ཟེར་ཏེ། འདི་ཆོས་ཟེར་དེ་ཨ་ནི་ག་རེ་ལ་གོ་དགོས་རེད་ཟེར་ན་ཁྱད་ཆོས་ལ་གོ་དགོས་རེད་ཟེར། ཆོས་ཅན་ཟེར། ཅན་ཟེར་དུས་ལྡན་པའི་དོན་དག་རེད་བ། ཡོད་པའི་དོན་དག་ལྡན་པའི་དོན་དག་ཨོ། དེ་འདྲ་ཅིག་ལ་གོ་དགོས་རེད་བ། ད་ཅན་ཟེར་ན་ཧ་མ་གོ་གི་མི་འདུག་ཆོས་དང་ལྡན་པའི་ ལྡན་པ་ཟེར་བའི་དོན་དག་ར། ཆོས་ཅན། ཆོས་དེ་གང་ལ་ཡོད་པ། ཆོས་དེ་གང་ལ་ལྡན་པ། དེ་འདྲ་ཅིག་ལ་གོ་དགོས་རེད་བ། འོ། ད་དེ་ཆོས་དེ་ག་རེ་ལ་གོ་བ་རེད་ཟེར་ན་ཁྱད་ཆོས་ལ་གོ་དགོས་རེད། འདི་ཁྱད་ཆོས་ཟེར་ཞིག་འདུག་བ། འདི་ཁྱད་ཟེར་དེ་ཕར་མངོན་པར་མི་གསལ་བ་བྱས་ནས་ཁྱད་དེ་མར་བསུབ་བྱས་ཏེ་འདུག་བ། ཆོས་ཅན་བརྗོད་པའི་མིང་། འདི་དུས་དོན་དག་ལ་ག་རེ་ལ་གོ་རེད། ཆོས་ཅན། ཆོས་ཅན་བརྗོད་པའི་མིང་ཟེར་དུས་དོན་དག་ལ་ག་རེ་ལ་གོ་རེད། ཁྱད་ཆོས་ཅན་བརྗོད་པའི་མིང་། ཁྱད་ཆོས་ཅན་བརྗོད་པའི་མིང་། མཉམ་དུ་བརྗོད་དགོས་རེད། ཁྱད་ཆོས་ཅན་བརྗོད་པའི་མིང་ཟེར། དོན་དག་ལ་ཁྱད་ཆོས་ཅན་འདི་ག་རེ་རེད་ཟེར་ན་ཁྱད་གཞི་འདི་རེད་བ། ཁྱད་གཞི་འདི་ཁྱད་ཆོས་ཅན་རེད་བ། ད་ཁྱད་ཆོས་ཅན་ཟེར་དུས་སྐབས་སུ་ག་རེ་བསྡུས་བཞག་ཟེར་ན་ཁྱད་པར་གྱི་ཆོས་ཅན་བརྗོད་པའི་མིང་རེད་བ། ཁྱད་པར་ཁྱད་ཆོས་ཟེར། འདི་ཁྱད་ཆོས་ཟེར་དེ་ག་རེ་བསྡུས་བཞག་ཟེར་ན་ད་གིན་གོང་དུ་ཞུས་ཡོད་བ། ཁྱད་པར་གྱི་ཆོས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆོས་བརྗོད་པའི་མིང་འདི་ཡག་པོ་མཁྱེན་ན་ཆོས་ཅན་བརྗོད་པའི་མིང་འདི་བདེ་བླག་ཏུ་མཁྱེན་ཐུབ་ཀྱི་རེད་ཟེར་ཏེ་གནད་འགག་འདི་ལ་ཐུག་བསྡད་རེད་བ། དེ་དུས་ཁྱད་པར་གྱི་ཆོས་ཟེར་ཏེ། ད་སྒྲ་རྒྱས་ཤོས་དེ་ཁྱད་པར་གྱི་ཆོས་ཅན་བརྗོད་པའི་མིང་། ཁྱད་པར་གྱི་ཆོས་ཟེར་ཏེ། དེ་ཁྱད་པར་གྱི་ཆོས་ཟེར་ཏེ། ཨ་ནི་གང་ལ་ཡོད་པའམ་གང་ལ་ལྡན་པ་དེ་ཨ་ནི་བརྗོད་པ། འོ་དེ་རྗོད་བྱེད་ཀྱི་མིང་འདི་ལ་ག་རེ་ལབ་དགོས་རེད་ཟེར་ན་ཆོས་ཅན་བརྗོད་པའི་མིང་ལབ་དགོས་རེད། ད་འདི་སྒྲ་མང་པོ་ཤོད་ཤོད་དུས་འདི་བསྡུས་བཞག་དུས་པར་དང་གྱི་གཉིས་དེ་ཕར་བསུབས་ནས་ཨ་ནི་ཁྱད་ཆོས་གཅིག་པོ་ལྷག་རེད་བ། ཨ་ནི་ཁྱད་ཆོས་ཅན། ཁྱད་ཆོས་དེ་གང་ལ་ཡོད་པའམ་གང་ལ་ལྡན་པ་དེ་ཨ་ནི་བརྗོད་པ། ཁྱད་ཆོས་དེ་གང་ལ་ཡོད་པའམ་གང་ལ་ལྡན་པའམ་ཁྱད་ཆོས་ཅན་དེ་ག་རེ་ཟེར་ན་ཁྱད་གཞི་དེ་རེད་བ། འོ་དེ་མར་བརྗོད་པ། སྟོན་པ། འོ་དེ་བརྡ་སྤྲོད་པ་ཟེར་དགོས་རེད་བ། ད་དེ་ཡང་ཁྱད་ཟེར་ཡ་དེ་ཡང་ཕར་བསུབས་ནས་ཁྱད་ཆོས། ཁྱད་ཟེར་ཡ་དེ་བསུབས་བཞག་ན་ཨ་ནི་ཆོས་ཅན་བརྗོད་པ། འདི་འདུག་བ། ཁྱད་ཆོས། འདི་བསྡུ་ཡ་དེ་འདི་བསྡུས་བཞག་ཁྱད་ཟེར་དེ་ཕར་བསུབས་བཞག་རེད་བ། འདི་དུས་ཁྱད་ཆོས་ཅན་བརྗོད་པའི་མིང་། ཆོས་ནི་ཚང་མ་ནང་ནས་སྒྲ་བསྡུས་ཤོས་དེ་ག་རེ། ཆོས་ཅན་བརྗོད་པའི་མིང་། འོ་དེ་འདྲ་བྱས་ནས་དེ་ནི་སྒྲ་རྒྱས་འབྲིང་བསྡུས་པ། འོ་དེ་ནི་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་རྣམ་གཞག་དེ་མཁྱེན་ནོ། དེ་ཏག་ཏག་ཁོ་རང་ནི་གོ་བ་ཡག་པོ་ཅིག་ཕོག་ཐུབ་ཀྱི་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གཉིས་པ་ཆོས་ཅན་བརྗོད་པའི་མིང་གི་གོ་དོན། ངོ་བོ། མཚན་ཉིད། འོ་དེ་གི་དོན་དག་ག་རེ་རེད་ཟེར་ཡ་དེ་ལ་གོ་བ་ཡག་པོ་ཅིག་བདེ་བླག་ཉིད་དུ་དཔོག་ཐུབ་ཀྱི་ཡོད་རེད། ད་དེ་ཚོ་ད་ལྟ་ང་ཚོ་སྦྱངས་པའི་སྐབས་དང་གོ་དོན་བཤད་པའི་སྐབས་ཡིན་དུས་ཞིབ་ཅིང་ཕྲ་བ་ནས་མར་བཤད་བྱ་ར། ཚུར་རྡོག་རྡོག་བྱས་ནས་བཤད་བཞག་ན་དོན་དག་ལ་ག་རེ་ཟེར་ན། ད་ང་རང་ཚོ་གི་ཐ་སྙད་ཡོངས་གྲགས་ཀྱི་ཐ་སྙད་བེད་སྤྱོད་བཏང་བཞག་ན་ཨ་ནི་ཁྱད་ཆོས་དང་ཁྱད་གཞི་ཟེར་ནས་རྣམ་པ་གཉིས་ཡོད་རེད་བ། ཁྱད་གཞི་དང་ཁྱད་ཆོས་ཟེར་ནས་རྣམ་པ་གཉིས་བཤད་དེ་ཡོད་ར། དེ་རེད། ད་དོན་དག་ལ་ཨ་ནི་ཁྱད་གཞི་དེ་བརྗོད་ཀྱི་འདུག་ན། འོ་འདི་མིང་འདི་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། མིང་གང་ཞིག་གིས་ཁྱད་གཞི་དེ་བརྗོད་ཀྱི་འདུག་ན། ཁྱད་གཞི་དེ་སྟོན་གྱི་འདུག་ན། ཁྱད་གཞི་དེ་བརྡ་སྤྲོད་ཀྱི་འདུག་ན། འདི་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་རེད། མིང་གང་ཞིག་གིས་ཁྱད་ཆོས་དེ་བརྗོད་ཀྱི་འདུག་ན། ཁྱད་ཆོས་དེ་བརྡ་སྤྲོད་ཀྱི་འདུག་ན། ཁྱད་ཆོས་དེ་སྟོན་གྱི་འདུག་ན། དེ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཆོས་བརྗོད་པའི་མིང་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དོན་དག་རྡོག་རྡོག་བྱས་ན་དེ་རང་རེད། ཁྱད་གཞི་དང་ཁྱད་གཞི་བརྗོད་པ་དང་ཁྱད་ཆོས་བརྗོད་པ་དེ་གཉིས་ཀྱི་ཁྱད་པར་ཡོད་རེད་ཟེར་ན། དེ་ཡང་དེ་ཅིག་གསལ་པོ་ཆགས་འགྲོ་གི་འདུག་ད་ནམ་རྒྱུན་ཁོ་རང་བོད་ཀྱི་བརྡ་སྤྲོད་པའི་གི་ཡོང་སྟངས། མིང་ཚིག་གི་འགྲོ་སྟངས་དབང་དུ་བཏང་ན་ཁྱད་གཞི་སྔོན་ཁྱད་ཆོས་རྗེས་ལ་རེད་བ། དེ་ཡིན་ཙང་ནི་ཁྱད་གཞི་སྔོན་ཁྱད་ཆོས་རྗེས་ལ་རེད་ད། ཡིན་ན་ཡང་དེ་མིང་གི་ཚོགས་ནང་ལ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཟེར་ནས་གོ་རིམ་བཏང་བཞག་དུས་ཁྱད་ཆོས་དེ་སྔོན་ལ་བཤད་བཞག་འདུག་བ། དང་པོ་བཞག་བཞག་འདུག་བ། ཁྱད་གཞི་དེ་རྗེས་ལ་བཞག་བཞག་འདུག་བ། འོ་ད་དེ་གོ་རིམ་གཉིས་འདི་འདྲ་བཞག་བཞག་འདུག་བ། དེ་ག་རེ་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་དང་པོ་དེ་ལ་ཆོས་བརྗོད་པའི་མིང་དེ་ཡག་པོ་ཅིག་མཁྱེན་ན་ཆོས་ཅན་བརྗོད་པའི་མིང་དེ་ལས་སླ་པོ་བྱས་ནས་མཁྱེན་ཐུབ་ཀྱི་འདུག་བ། རྟོགས་དཀའ་སླ་གི་གོ་རིམ་བྱས་ནས་ལས་སླ་པོ་བྱས་ནས་མཁྱེན་ཐུབ་པ་དེ་འདྲའི་གི་དགོས་པ་འདུག་བ། ག་རེ་ཟེར་ན་ཁོ་གཙོ་བོ་དེ་ག་རེ་ཟེར། དེ་གཉིས་ཀ་ལ་ཡང་གཙོ་བོ་དེ་གོ་བ་ཕོག་ས་དེ་ག་རེ་ལ་ཕོག་དགོས་རེད། ཁྱད་ཆོས་དེ་ལ་ཕོག་དགོས་ར། ཁྱད་པར་གྱི་ཆོས་དེ་ལ། དེ་ལ་ཡིན་འདུག་བ། ཁྱད་པར་གྱི་ཆོས་ཟེར་དེ་ཡག་པོ་ཆགས་དགོས་ན་དེ་ཁྱད་པར་གྱི་ཆོས་གང་ལ་ལྡན་པ་ཟེར་དེ་ཁྱད་གཞི་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནི་ཁོ་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ་དང་པོ་དེ་ལ་ཨ་ནི་ཁྱད་ཆོས་དེ། ཁྱད་ཆོས་བརྗོད་པའི་གི་མིང་དེ་སྔོན་ལ་བཤད། ཨ་ནི་ཁྱད་གཞི་བརྗོད་པའི་མིང་དེ་རྗེས་ལ་བཤད་བཞག་རེད་ཟེར་ནས། དོན་དག་ད་དོན་དག་རྡོག་རྡོག་བྱས་ན་དེ་ཁྱད་གཞི་བརྗོད་པ་དང་ཁྱད་ཆོས་བརྗོད་པ་གཉིས་ཀྱི་ཁྱད་པར་ཡོད་རེད་ཟེར་ནས། ད་ང་རང་ཚོ་བོད་ཀྱི་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། ཕྲད་རྣམ་དབྱེའི་ཚོགས། བྱ་བའི་ཚིག་གི་ཚོགས། ཚོགས་གསུམ་དེའི་ནང་གི་མིང་གི་ཚོགས་དེ་ཡིན་ན་ཡང་ན་ཆོས་བརྗོད་པའི་མིང་ཡིན་དགོས་རེད། ཡང་ན་ཆོས་ཅན་བརྗོད་པའི་མིང་ཡིན་དགོས་རེད་ཟེར་ནས། ད་དེ་གཉིས་དེ་དེ་འདྲའི་ཅིག་གི་གོ་བ་གོ་དོན་དེ་འདྲའི་ཅིག་གི་ཐོག་ནས་དབྱེ་བ་ཕྱེ་བཞིན་པ་ཅིག་དགོས་ཡ་གལ་ཆེན་པོ་རེད། འོ་ད་ད་ལྟ་གོང་དུ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་གོ་དོན་འདི་ཞུས་གྲུབ་ནས། ད་བྱེ་བྲག་ཏུ་ཆོས་བརྗོད་པའི་མིང་གི་མཚན་གཞི་དང་ཆོས་ཅན་བརྗོད་པའི་མིང་གི་མཚན་གཞི། ད་ཆོས་བརྗོད་པའི་མིང་ཡིན་ན་དེ་འདི་ནང་ལ་འབྲི་རྒྱུ་དེ་གཅིག་པུ་རེད་ཟེར་བའི་དོན་དག་མ་རེད། གང་ཟེར་འདི་ནི་གང་ཤོང་ཤོང་བྲིས་བཞག་རེད་བ། དེ་ག་ནང་བཞིན་ཆོས་ཅན་བརྗོད་པའི་མིང་དེ་ཡང་གང་ཤོང་ཤོང་ཅིག་དཀར་པང་འདིའི་ནང་ལ་གང་ཤོང་བ་དེ་བྲིས་རེད་མ་གཏོགས། དེ་ལས་གཞན་དུ་གྱུར་པའི་ད་དུང་ཡང་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་མང་པོ་ཡོད་ཆོག་གི་རེད་བ། དེ་ཡིན་དུས་ད་ལྟ་དེ་ལྟར་གཙོ་བོ་མཚན་གཞི་ཙམ་ཞིག་གང་མང་མང་ཞིག་བྲིས་ན། ད་ལྟ་ངས་ལག་ལེན་སྤྱོད་བསྡུས་ཆེན་པོ་ནང་ལ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་འདི་ལ་མང་པོ་ཞེ་དྲག་བྲིས་ཡོད་མ་རེད། ཁ་ཤས་ཤིག་མ་གཏོགས་བཀོད་ཡོད་མ་རེད་བ། དེ་ཡང་ཁ་ཤས་ཤིག་མ་གཏོགས་མ་བཀོད་ན་བློ་གྲོས་ཀྱི་རྩལ་རྒྱས་ཀྱི་མི་འདུག་བ། མ་རྒྱས་པ་སོང་ཙང་ད་འདིའི་ནང་ལ་ཆོས་བརྗོད་པའི་མིང་འདྲ་མི་འདྲ་གཅིག་པ་གཅིག་རྐྱང་དེ་འདྲ་མ་ཡིན་པ་འདྲ་མི་འདྲ་དེ་འདྲ་བཀོད་བཞག་ཡོད། དེ་དེ་ལ་བལྟས་ནས་སོ་སོ་གི་ཡང་ཆོས་བརྗོད་པའི་མིང་ཟེར་དེ་ལ་གོ་བ་ཡག་པོ་ཅིག་ཕོག་ཐུབ་པ་ཅིག་འོ་དེ་འདྲ་ཅིག་གལ་ཆེན་པོ་རེད། ད་དང་པོ་དེ་ལ་ཆོས་བརྗོད་པའི་མིང་གི་མཚན་གཞི། ད་ཆོས་བརྗོད་པའི་མིང་ཟེར་ན་དེ་འདྲའི་འདྲ་བོ་ལབ་དགོས། འདི་ར་དཔེར་ན་ཆེན་པོ་ཟེར་དེ། ཆུང་ངུ་ཟེར་དེ། རིང་པོ་ཟེར། ཐུང་ངུ་ཟེར་དེ། འདི་ཚོ་ཆ་ཚང་གི་གར་དུ་ཆོས་བརྗོད་པའི་མིང་འདི་ཆ་ཚང་ཡང་མིང་ཆགས་བསྡད་ཡོད་རེད་བ། ཚོགས་གསུམ་གྱི་ནང་ཕྲད་རྣམ་དབྱེ་ཚོགས་ནི་གང་ཡང་མ་རེད། ཚིག་ཕྲད་11་གང་ཡང་རེད་མི་འདུག་བ། སུམ་ཅུ་པའི་གི་དངོས་བསྟན་གྱི་ཚིག་ཕྲད་14་གང་ཡང་རེད་མི་འདུག་བ། ཕྲད་དང་རྣམ་དབྱེ་གང་ཡང་མ་རེད། བྱ་བའི་ཚིག་གི་ཚོགས་ནི་མ་རེད། འདི་ཚོ་གི་བྱ་ཚིག་རྩ་བ་ཉིད་ནས་སྟོན་གྱི་མི་འདུག་བ། མ་རེད། བྱ་བ་རྩ་བ་ཉིད་ནས་སྟོན་གྱི་མི་འདུག་བ། དེ་མ་ཟད་བྱ་ཚིག་ནི་མ་རེད། ད་འོ་ན་ག་རེ་ཟེར་ན་མིང་རང་རེད། མིང་གི་ཚོགས་རེད། དོན་གྱི་ངོ་བོ་ཙམ་སྟོན་པ་རེད། བྱ་ཚིག་མ་ཡིན་ཞིང་དོན་གང་ཡང་རུང་བ་ཞིག་ངོ་བོ་དེ་སྟོན་གྱི་འདུག་བ། འོ་དེ་ཡིན་པ་སོང་ཙང་ཁོ་མིང་གི་ཚོགས་རེད། ད་མིང་གི་ཚོགས་ཡིན་ན་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ག་རེ་ཟེར་ན་ཆོས་བརྗོད་པའི་མིང་ཡིན། ཆོས་བརྗོད་པའི་མིང་ད་དཔེར་ན་ཆེན་པོ་ཟེར་དང་ཆུང་ངུ་ཟེར་གཉིས་འདི་གི་ཆོས་བརྗོད་པའི་མིང་ག་རེ་བྱས་ནས་རེད་ཟེར་ན། ཁོ་གཉིས་ཀྱི་ཁྱད་པར་གྱི་ཆོས་གང་ཡང་རུང་བ་བརྗོད་ཀྱི་འདུག་བ། ཆེན་པོ་ཟེར་དེ་གི་ཁྱད་ཆོས་བརྗོད་ཀྱི་ཡོད་རེད། ཆུང་ངུ་ཟེར་དེ་གི་ཁྱད་ཆོས་བརྗོད་ཀྱི་འདུག་བ། དཔེར་ན་བུམ་པ་ཆེན་པོ་ཟེར། བུམ་པ་ཆུང་ངུ་ཟེར། དཔེར་ན་སྒོ་ཆེན་པོ་ཟེར་དང་སྒོ་ཆུང་ཆུང་ཟེར། དེ་འདུག་ས་ནི་དེ་གཉིས་ཀ་གི་ག་རེ་སྟོན་གྱི་འདུག་སྒོ་གི་ཁྱད་ཆོས། སྒོ་གི་ཁྱད་པར་གྱི་ཆོས་ཆེན་པོ་དང་སྒོ་གི་ཁྱད་པར་གྱི་ཆོས་ཆུང་ངུ་ཟེར་ནས་གཉིས་བསྟན་ཡོང་གི་འདུག་བ། འདི་མདོར་ན་འདི་ནང་ལ་ཡོད་ཀྱི་ཆ་ཚང་གི་ག་རེ་བསྟན་དགོས་རེད་ཟེར་ན་ཁྱད་ཆོས། ཁྱད་ཆོས་བསྟན་གྱི་འདུག་བ། ཁྱད་ཆོས་བརྗོད་ཀྱི་འདུག་བ། དེ་ཡིན་པ་སོང་ཙང་འདི་ཚོ་ཆ་ཚང་ཡང་ཁྱད་ཆོས་བརྗོད་པའི་མིང་ཡིན། དེ་འདུག་ཆེན་པོ་ཆུང་ངུ་རིང་པོ་ཐུང་ངུ། ད་དེ་ནས་མ་ཤོང་གི་མི་འདུག་བ། དེ་འདུག་བསྡུས་བཞག་རེད་དོ། བསྡུས་ནས་མར་བྲིས་བཞག་ཡིན་ད། དོན་དག་མང་ཉུང་ཟེར་དེ། མང་པོ་དང་ཉུང་ངུ་ཟེར་ནས་ཡང་དེ་ཕྲལ་ཤེས་པ་བྱེད་དགོས་རེད་ད། དེ་ག་ནང་བཞིན་འཇམ་པོ་དང་རྩུབ་པོ། མཐོན་པོ་དང་དམའ་བོ། ཕྲ་བ་དང་སྦོམ་པ། འདི་འདྲ་རེད་བ། ཕྲ་བོ་དང་སྦོམ་པོ། རྣོ་བོ་དང་རྟུལ་པོ་ཟེར་ནས་རྣོ་རྟུལ་ཟེར། དབང་པོ་རྣོན་པོ་དང་དབང་པོ་རྟུལ་པོ་ཟེར་གི་རེད་བ། གྲི་ཁ་རྣོན་པོ་དང་གྲི་ཁ་རྟུལ་པོ་ཟེར་གི་རེད་བ། འདི་གཉིས་ཀྱི། འོ་དེ་ཡིན་དུས་ཁྱད་ཆོས་བརྗོད་པའི་གི་མིང་འདི་ད་ཡིན། ཁྱད་ཆོས་བརྗོད་པའི་མིང་ཡིན་ན་ཡང་དེ་འདྲ་བོ་བྱས་ནས་གཉིས་རེ་གཉིས་རེ་གཉིས་རེ་ལྟོ་སྦྱར་ནས་བཤད་ཡ་ཡོད་པའི་ཁྱབ་པ་དང་ངེས་པ་ཡོད་མ་རེད་ད། ཡིན་ན་ཡང་མང་ཆེ་བ་འདི་ཁྱད་ཆོས་བརྗོད་པའི་མིང་མང་ཆེ་བ་དེ་དེ་འདྲས་ཀྱི་གཉིས་རེ་གཉིས་རེ་ལྟོ་སྦྱར་ནས། ཁོ་རང་ཉིད་ཁ་གཏད་སྦྱར་ནས་ལྟོ་སྦྱར་ནས་བཤད་ཡ་ཡོད་པ་དཔེ་སྙིང་རྗེ་བོ་དེ་འདྲ་ཡོད། དེ་འདྲའི་འདྲ་བོ་རེད་བ། རྣོ་རྟུལ། དེ་ནང་བཞིན་ལྕི་ཡང་། ལྕི་བ་དང་ཡང་བ། ལྗིད་ཁོག་ལྕི་བ་དང་ལྗིད་ཁོག་ཡང་བ། སྲབ་པ་དང་མཐུག་པ། མཐུག་པོ། སྲབ་པོ་དང་མཐུག་པོ། མཆོག་དང་དམན། བཟང་པོ་དང་ངན་པ། དལ་བ་དང་མྱུར་བ། ཡག་སྡུག་ལེགས་ཉེས། མངར་སྐྱུར། དཀར་ནག་གསར་རྙིང་། སྲ་བ་དང་སྙི་བ། རེད་བ། ཚ་བ་དང་གྲང་བ། ཡང་ན་དྲོ་བ་དང་གྲང་བ། དཀའ་བ་དང་སླ་བ། དམ་པོ་དང་ལྷོད་པོ། རྒན་པོ་དང་གཞོན་པོ། རྒན་གཞོན། རྒན་པ་དང་གཞོན་པ། ད་མཛེས་པོ། སྙན་པོ། ཞིམ་པོ། འདི་ད་འདི་ཚོ་འདི་ནང་བཞིན་བྱས་ནས་ལྟོ་སྦྱར་ནས་བཤད་ཡ་མི་འདུག་བ། མཛེས་མི་མཛེས། སྙན་མི་སྙན། ཞིམ་མི་ཞིམ། དག་མི་དག་འོ་དེ་འདྲ་བྱས་ནས་ད་ངས་འདི་ལ་དགག་སྒྲ་ཡོད་རྒྱུ་དེ་སྦྱར་ཡོད་མ་རེད། ད་དེ་མ་སྦྱར་ན་འགྲིག་གི་འདུག་བ། ཡང་ག་རེ་གཟུགས་མཛེས་མི་མཛེས། སྒྲ་སྙན་མི་སྙན། དྲི་ཞིམ་མི་ཞིམ་ཟེར་གི་རེད་བ། དེ་ཚོ་ནི་མཛེས་པ་དང་མི་མཛེས་པ། འདི་མཛེས་པ་ཟེར་ཡ་དེའང་ཆོས་བརྗོད་པའི་མིང་རེད། མི་མཛེས་པ་ཟེར་ཡ་དེའང་ག་རེ་ཟེར་ན་ཆོས་བརྗོད་པའི་མིང་རེད། དེ་འདུག་བ། རྟག་མི་རྟག་ཟེར། རྟག་པ། རྟག་ཟེར་ཡ་དེའང་ཆོས་བརྗོད་པའི་མིང་རེད། མི་རྟག་པ་ཟེར་ཡ་དེའང་ཆོས་བརྗོད་པའི་མིང་རེད་བ། དེ་ནང་བཞིན་རྩིང་ཞིབ། རྒྱས་བསྡུས། དྲང་འཁྱོག་དྲང་པོ་དང་འཁྱོག་པོ། རྒྱས་པ་དང་བསྡུས་པ། རྒྱས་པོ་དང་བསྡུས་པོ། རྩིང་བ་དང་ཞིབ་པ། རྩིང་པོ་དང་ཞིབ་པོ། འདི་འདྲ་བྱས་ནས་ད་ཆོས་བརྗོད་པའི་མིང་འདི་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་ཟེར་ན་ཆོས་བརྗོད་པའི་མིང་། ད་འདི་ཚོ་ཆ་ཚང་ལ་ཡང་། དཔེར་ན་ཆེན་པོ་དང་ཆུང་ངུ་ཟེར་ནས་གཉིས་འདུག་བ། ཆེན་པོ་ཟེར་འདི་དང་མཉམ་དུ་ལ་ཆེ་བ་དང་ཆུང་བ། དོན་དག་གཅིག་པ་རེད་ད། ད་གིན་གོང་དུ་ཞུས་ཡོད་བ། ཆེ་བ་དང་ཆུང་བ། འོ་དེ། ཆེ་བ་དང་ཆུང་བ། ཆེན་པོ་དང་ཆུང་ངུ། འོ་དེ་དོན་དག་གཅིག་པ་རེད་བ། ཡིན་ན་ཡང་གོ་སྐབས་ཐོག་སྐབས་ཐོག་ཡང་བེད་སྤྱོད་བཏང་ས་སྐབས་ཐོག་སྐབས་ཐོག་ཡོད་དེ་རེད་བ། སོ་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 བཏང་དགོས་རེད་བ། ད་འདི་དང་འབྲེལ་ནས། ཆེན་པོ། ཆེ་བ། ཨ་ནི་ཆེ་ཤོས། ཁ་སང་དཔེར་བརྗོད་ཀྱི་ནང་ལ་ཡང་བྲིས་ཡོད་བ། ཆེ་ཤོས། ཆུང་ཤོས། འོ་དེ་འདྲ་ད་གསུམ་རེ་གསུམ་རེ། འདི་ཆ་ཚང་ལ་ཆོས་བརྗོད་པའི་མིང་འདི་ལ་གསུམ་རེ་གསུམ་རེ་ད་རྩལ་སྦྱངས་ནས་རྒྱས་པ་བྱས་པ་ཡིན་ན། ཆེན་པོ། ཆེ་བ། ཆུང་བ། རེད་བ། ཁ་རུ་སོ་ཆུང་བ་མ་རེད་ད། ཆེན་པོ། ཆེ་བ། ཆེ་ཤོས། རེད་བ། ཆུང་ངུ། ཆུང་བ། ཨ་ནི་ག་རེ། ཆུང་ཤོས། རིང་པོ། རིང་བ། རིང་ཤོས། ཐུང་ངུ། ཐུང་བ། ཐུང་ཤོས། རེད་བ། དཔེར་ན་མཛུབ་གུ་ལྔ་ཡི་དབང་དུ་བཏང་ན་ད་འདི་རེད་བ། འདི་ལ་ལྟོས་ན། འདི་ལ་ལྟོས་ན་ཨ་ནི་ཐུང་ངུ། ཐུང་བ། ཐུང་ཤོས། འོ་དེ་འདྲ་བྱས་ནས་དེ་མང་པོ། མང་བ། མང་ཤོས། ཉུང་ངུ། ཉུང་བ། ཉུང་ཤོས། དེ་ནས་བཟུང་སྟེ་འདི་འདུག་བ། རྩིང་པོ། རྩིང་བ། རྩིང་ཤོས། ཞིབ་པོ་ཞིབ་པ་ཞིབ་ཤོས། དེ་རྒྱས་བསྡུས་ལ་དབང་དུ་བཏང་ན་རྒྱས་པོ། དེ་རྒྱས་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་ང་ཚོ་འདི་འགྲེལ་པ་དེ་དཔེ་རྒྱས་པོ་ཞེ་པོ་ཅིག་འདུག་ཟེར། རྒྱས་པོ། ཨ་ནི་འགྲེལ་པ་དེ་རྒྱས་པ་རེད་ཤག་ཟེར། རྒྱས་པ་རྒྱས་ཤོས། བསྡུས་པོ་བསྡུས་པ་བསྡུས་ཤོས་ཟེར་ནས། འོ་དེ་འདྲ་བྱས་ནས། ད་འདི་འདྲ་བོ་དེ་ཡང་རྟག་མི་རྟག་དང་འདི་ཚོ་ལ་སྦྱར་དགོས་ན་ལྕགས་སྲིན་པོ་འདུག་བ། གཞན་པ་འདི་ཚོ། འདི་འདྲ་བྱས་ནས་ལྟོ་སྦྱར་ནས་གཉིས་རེ་གཉིས་རེ་བཤད་ཡ་དེ་ལ་འདི་འདྲ་ཕྱེ་ནས། དེ་འདི་ཆེན་པོ་ཟེར་ཡ་དེ་ཡང་ཆོས་བརྗོད་པའི་མིང་རེད། ཆེ་བ་ཟེར་ཡ་དེ་ཡང་ཆོས་བརྗོད་པའི་མིང་རེད། ཆེ་ཤོས་ཟེར་བ་དེ་ཡང་ཆོས་བརྗོད་པའི་མིང་རེད་ད། གང་ཡིན་ཟེར་ན་ཆེན་པོ་ཟེར་ཡ་དེ་ཡང་ཁྱད་ཆོས་བརྗོད་ཀྱི་ཡོད་རེད། ཆེ་བ་ཟེར་བའི་གི་མིང་དེ་གི་ཡང་ཁྱད་ཆོས་བརྗོད་ཀྱི་ཡོད་རེད། ཆེ་ཤོས་ཟེར་བ་དེ་གི་ཡང་ཁྱད་ཆོས་བརྗོད་ཀྱི་རེད། ཁྱད་ཆོས་བརྗོད་པ་གཅིག་པ་རེད་བ། ད་ཁྱད་ཆོས་དེ་ལ་ཁོ་ཁྱད་ཆོས་ག་རེ་ཟེར་དགོས་རེད། རབ་འབྲིང་ཐ་གསུམ། ཡར་མར་གི་དེ་འདྲ་ཅིག་གི་ཁྱད་པར་རེད་བ། ཁྱད་ཆོས་ཆེ་ཆུང་གི་ཁྱད་པར་ཅིག་རེད་མ་གཏོགས་ཁྱད་ཆོས་བརྗོད་པ་ཡིན་པ་གཅིག་པ་རེད་དོ། དེ་འདི་འདི་གསུམ་རེ་གསུམ་རེ་ཚང་མ་ལ་ཡང་དེ་ཚོ་ཆ་ཚང་ཡང་ཆོས་བརྗོད་པའི་མིང་ཡིན། ད་དེའི་རྗེས་སུ་ཆོས་ཅན་བརྗོད་པའི་མིང་། ད་ཆོས་ཅན་བརྗོད་པའི་མིང་དེ་ལས་སླ་བོ་དེ་རེད། ང་ཚོ་ལས་སླ་ཤོས་དེ། ད་འདི་ནང་ལ་ངས་གང་ཤོང་ཤོང་ཅིག་འདྲ་མི་འདྲ་བྲིས་བཞག་ཡོད་རེད། ཕོར་པ། རྣམ་ཅོག་ལུས། ལག་པ། རྐང་པ། ཉི་མ། ཟླ་བ། གཟུགས། སྒྲ། དྲི། རོ། རེག་བྱ། སློབ་གྲྭ། དགེ་རྒན། དགེ་ཕྲུག་བླ་མ། སློབ་མ། སངས་རྒྱས། ཆོས། དགེ་འདུན། འབྲི་དེབ། ཀློག་དེབ། བཀའ་འགྱུར། བསྟན་འགྱུར། དགོན་པ། ནམ་མཁའ། ཐག་པ། རྩམ་པ། རྣམ་གྲོལ་གླིང་། ཐེག་མཆོག་རྣམ་གྲོལ། བཤད་སྒྲུབ། དར་རྒྱས་གླིང་། ད་རིང་པོ་དེ་ཡང་བྲིས་བཞག་ཡོད་རེད་ད། འོ་དེ་འདི་ཚོ་ཆ་ཚང་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་། ཁྱད་ཆོས་ཅན་རེད་བ། འདི་ཚོ་ཚང་མ་ཁྱད་ཆོས་ཅན་བརྗོད་པའི་མིང་། འདི་མིང་འདི་གིས་ག་རེ་བརྗོད་ཀྱི་ཡོད་རེད་ཟེར་ན་ཁྱད་ཆོས་ཅན་བརྗོད་ཀྱི་ཡོད་རེད་བ། ཁོ་རང་དོན་ཁོ་རང་གི་སྟེང་དུ་བརྗོད་བྱ་གི་དོན་གྱི་དབང་དུ་བཏང་ན་འདི་ཚོ་ཚང་མ་ཡང་ཁྱད་ཆོས་ཅན་ཆགས་བསྡད་ཡོད་རེད་བ། འདི་ཚོ་ཆ་དོན་ཁོ་རང་ད་ནི་ཁྱད་ཆོས་ཅན་ཆགས་བསྡད་ཡོད་རེད། ཁྱད་ཆོས་ཅན་འདི་ཕར་བརྗོད་དགོས་རེད་བ། མིང་གི་ལམ་ནས་བརྗོད་དགོས་དུས་ཨ་ནི་མིང་ཕོར་པ་ཟེར། རྣམ་ཅོག་ཟེར། ལུས་ཟེར། ད་ག་རེ་བཞག་ན་འགྲིག་གི་རེད་བ། ལག་པ་ཟེར། མཛུབ་མོ་ཟེར། ད་འདི་ལྔ་འདིའི་དབང་དུ་བཏང་ན་ཡང་ཨ་ནི་མཐེ་བོང་། མཛུབ་མོ། གུང་མོ། སྲིན་ལག་མཐེ་ཆུང་ཟེར་ནས་མིང་ལྔ་ཐམ་པ་ཡོད་རེད་བ། འདི་མཛུབ་མོ་ལྔ་ལ་མིང་རེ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 ་ཡོད་རེད་བ། མིང་ལྔ། འོ་མིང་ལྔ་པོ་དེ་ག་རེ་ཟེར་ན་མཛུབ་མོ་ག་རེ་ཟེར། མཛུབ་མོ་སྲིན་ལག་མཛུབ་མོ། ག་རེ་ཟེར། མཐེ་བོང་། མཛུབ་མོ། སྲིན་ལག་གུང་མོ། སྲིན་ལག་མཐེ་ཆུང་ཟེར་ལྔ་པོ་དེ་ག་རེ་ཟེར་ན་ཆོས་ཅན་བརྗོད་པའི་མིང་། འདི་ལྔ་པོ་དེ་ཆོས་ཅན་བརྗོད་པའི་མིང་རེད་བ། ག་རེ་བྱས་ནས་ཆོས་ཅན་བརྗོད་པའི་མིང་ཟེར་ན་ཁྱད་ཆོས་ཅན་རེད་བ། འདི་ལྔ་པོ་དེ་ཁྱད་ཆོས་ཅན། ད་གིན་གོང་དུ་ཞུས་པ་ནང་བཞིན་དཔེར་ན་འདི་མཛུ་གུ་འདི་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་ཁྱད་ཆོས་ག་རེ་ལྡན་གྱི་ཡོད། ཁྱད་ཆོས་ག་རེ་ཅན། ཁྱད་ཆོས་ག་རེ་དང་ལྡན་པ་ཡིན་ཟེར་ན། ཨ་ནི་དེ་རིང་པོ། ག་རེ་རིང་པོ། རིང་པོ་གི་ཁྱད་ཆོས་ཁོ་ལ་ལྡན་བསྡད་ཡོད་རེད་བ། འདི་ཁོ་ཁྱད་ཆོས་ཅན་ཆགས་བསྡད་ཡོད་རེད། ཁྱད་ཆོས་ཅན་ཡིན་པ་སོང་ཙང་འདི་ཁྱད་ཆོས་ཅན་འདི་སྟོན་དགོས་རེད་བ། མི་ལ་བརྗོད་དགོས་རེད་བ། བརྗོད་དགོས་དུས་མིང་ག་རེ་བཏགས་དགོས་ཟེར་ན་རིང་པོ་ཟེར་ནས་བཏགས་རེད་བ། ད་འདི་འདྲ་བོ་ཡིན་ན་ཁོ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན་ཐུང་བ་དེ། ཁོ་རང་ཚོ་ཐུང་བ་དེ་འདུག་བ། ཐུང་ངུ། དེ་ཡིན་དུས་ཙང་ནི་དེའི་མིང་ལ་བརྗོད་དགོས་དུས་ཐུང་བ། དེ་ཡིན་དུས་མཛུབ་མོ་རིང་བ་དང་མཛུབ་མོ་ཐུང་བ། འོ་དེ་འདྲ་བྱས་ནས་སྐད་ཆ་བཤད་དགོས་རེད་བ། འོ་དེ་ད་རིང་ཤོས་དང་ཐུང་ཤོས་ཀྱི་དབང་དུ་བཏང་ན་ཨ་ནི་གུང་མོ་དེ་རིང་ཤོས་རེད་བ། ཨ་ནི་དེ་མཐེ་བོང་དེ་ཐུང་ཤོས། དེ་ག་ནང་བཞིན་ཡང་ང་རང་ཚོ་གི་ད་ལྟ་ག་དོ། འདི་ཕྲ་སྦོམ་གྱི་དབང་དུ་བཏང་ན། ད་འདི་མཛུབ་མོ་འདི་ལ་མཛུ་གུ་འདི་ལ་ཨ་ནི་ཁྱད་ཆོས་ག་རེ་ཡོད་ཟེར་ན་ཕྲ་བ་དེ་ཡོད་རེད། ཕྲ་བ་གོ་འགྲོ་སོང་། ཕྲ་བོ་དེ་རེད་བ། ཨ་ནི་མཛུ་གུ་འདི་ལ་མཐེ་བོང་འདི་ལ་ཨ་ནི་ཁྱད་ཆོས་ག་རེ་ཡོད་ཟེར་ན་སྦོམ་པ་དེ། དེ་ཡིན་པ་སོང་ཙང་ཁོ་ཁྱད་ཆོས་ཅན་ཆགས་སོང་བ། ཁྱད་ཆོས་ཅན་ཁོ་ཆགས་དུས་ཁྱད་གཞི་ཆགས་སོང་བ། ཁྱད་གཞི་དེ་ལ་ཡོད་པའི་ཁྱད་ཆོས་དེ་བརྗོད་དགོས་དགོས་ན་ཨ་ནི་ཕྲ་བ་དང་སྦོམ་པ། ཡང་ན་ཕྲ་བོ་དང་སྦོམ་པོ། མཛུབ་མོ་ཕྲ་བོ་དང་མཛུབ་མོ་སྦོམ་པོ། འོ་དེ་འདྲ་བྱས་ནས་མི་འདྲ་བ་ཡིན་ན་མི་རྒྱགས་པ་དང་མི་སྐམ་པོ་ཟེར། ད་འདི་ན་སླེབས་མ་སོང་བ། སྐམ་པོ་དང་རྒྱགས་པ་གཉིས་དེ་ཡང་ཆོས་བརྗོད་པའི་མིང་ཆགས་བསྡད་ཡོད། འོ་འདི་ནང་བཞིན་བྱས་ནས་ད་འདི་ཚོ་ཆ་ཚང་ཡང་ག་རེ་ཟེར་ན་ཨ་ནི་ཆོས་ཅན་བརྗོད་པའི་མིང་ཡིན། དཔེར་ན་ཕོར་པ་འདི་ཆོས་ཅན་ཁྱད་གཞི་བཞག་ནས་ཁྱད་ཆོས་ག་རེ་བཞག་ཆེན་པོ་འདྲ་བོ་བཞག་རྣམ་ཅོག་འདི་ཨ་ནི་ཁྱད་ཆོས་ཁྱད་གཞི་བཞག་ནས། ཁྱད་ཆོས་ཅན་བཞག་ནས་ཁྱད་གཞི་བཞག་ནས་དཔེར་ན་རི་བོང་གི་ཨམ་ཅོག་འདྲ་བོ་ཡིན་ན་ཨ་ནི་ཁྱད་ཆོས་ག་རེ་ཡོད་ཟེར་ན་ག་རེ་ཟེར་རིང་པོ་འདྲ་བོ་འདུག་བ། ཨ་ནི་དེ་ག་ནང་བཞིན། དེ་ག་ནང་བཞིན་སློབ་གྲྭ་དེ་ཁྱད་གཞི་ལ་བཞག་ནས་ཆོས་ཅན་ལ་བཞག་ནས་ཆོས་ཅན་ལ་བཞག་ནས་ཨ་ནི་འདིའི་ཁྱད་ཆོས་དེ་ལ་མཆོག་ཡང་ན་དམན་རེད་བ། སློབ་གྲྭ་མཆོག་དང་སློབ་གྲྭ་དམན། ཡང་ན་སློབ་གྲྭ་ལེགས་པ་དང་སློབ་གྲྭ་ཉེས་པ། འོ་ད་ག་རེ་བཞག་ན་ཡང་འགྲིག་གི་འདུག་བ། ཨ་ནི་དཔེར་ན་འདི་རྩམ་པ་ཟེར་གྱི་འདུག་བ། རྩམ་པ་ཟེར་དེ་ཁྱད་གཞི་བཞག་ནས་རྩམ་པ་གི་ཁྱད་ཆོས་དེ་ག་རེ་བཞག་ཟེར་ན་དེ་རྩིང་བ་དང་ཞིབ་པ། རྩམ་པ་དེ་རྩིང་པོ་ཞེ་པོ་ཅིག་འདུག་ལབ་ཀྱི་རེད་བ་ང་རང་ཚོ། རྩམ་པ་དེ་རྩིང་དྲགས་ཤག་ཟེར་གྱི་རེད་བ། རྩམ་པ་དེ་རྩིང་དྲགས་ཤག་ཟེར་དུས་རྩིང་ཟེར་དེ་གིས་ག་རེ་སྟོན་གྱི་རེད་ཟེར་ན། ཆོས་སྟོན་གྱི་རེད། ཆོས་བརྗོད་པ་རེད་བ། ཁྱད་ཆོས་བརྗོད་ཀྱི་རེད་བ། ཁྱད་ཆོས་ག་རེ་གི་ཁྱད་ཆོས་བརྗོད་ཀྱི་རེད་ཟེར་ན་རྩམ་པ་གི་ཁྱད་ཆོས་བརྗོད་ཀྱི་རེད། དེ་དུས་རྩམ་པ་ཟེར་བ་དེ་ག་རེ་ཆགས་སོང་། ཆོས་ཅན་བརྗོད་པའི་མིང་ཆགས་བསྡད་ཡོད་རེད། ཁྱད་ཆོས་ཅན་བརྗོད་པའི་མིང་ཆགས་བསྡད་ཡོད་རེད། ཨ་ནི་རྩིང་བ་ཟེར་ཡ་དེ་དང་ཡང་ན་རྩམ་པ་དེ་དཔེ་ཞིབ་པོ་ཞེ་པོ་ཅིག་འདུག་དཔེ་ཡག་པོ་འདུག་ཞིབ་ཞིབ་ཡག་པོ་འདུག་ཞིབ་པོ་འདུག་ཟེར་གྱི་འདུག་བ། འོ་དེ་ཞིབ་པ་དེ་རྩིང་བ་དང་ཞིབ་པ། རྩིང་པོ་དང་ཞིབ་པོ་ཟེར་ཡ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད། ཆོས་བརྗོད་པའི་མིང་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁྱད་ཆོས་བརྗོད་པ་རེད་བ། ག་རེ་གི་དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་ཆོས་བརྗོད་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་གི་ཁྱད་པར་གྱི་ཆོས་བརྗོད་དགོས་རེད། དངོས་པོ་གང་ཡང་རུང་བ་ག་རེ་རྩམ་པ་རེད་བ། རྩམ་པ་གི་ཁྱད་པར་གྱི་ཆོས་ག་རེ་ཟེར་ན་རྩིང་བ་དང་ཞིབ་པ་གང་རུང་། འོ་དེ་འདྲས་བྱས་ནས། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་རྣམ་པ་གཉིས་ཀྱི་མཚན་གཞི་དེ་འདྲའི་བཞག་ནས་དེ་ལ་སོ་སོ་གི་ད་གི་གོང་གི་གོ་དོན་དེ་གི་གོ་བ་དེ་དེ་ལ་ རྒྱབ་བྱས་ཨ་ནི་ཏག་ཏག་ཅིག་གོ་བ་ལེན་ཐུབ་པ་ཅིག་འོ་དེ་འདྲ་གནང་དགོས་ཀྱི་རེད། འོ་ད་དེ་རིང་གི་འཆད་ཁྲིད་རིམ་པ་དེའི་ནང་ལ་དོན་དག་སྤྱི་སྡོམ་ཅིག་ཞུས་པ་ཡིན་ན། ཨ་ནི་ག་རེ་ཞུས་ཡོད་ཟེར་ན། ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་བྱས། ད་མིང་གི་ཚོགས་ཀྱི་གོ་དོན་འདི་ཁ་སང་ཞུས་གྲུབ་ནས། ཨ་ནི་དེའི་མིང་གི་ཚོགས་ཀྱི་དབྱེ་བ་དེ་ཞུས་ཡོད། དབྱེ་བ་དེ་ག་རེ་ཟེར་ན། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཡོད་རེད། དེ་ཆོས་བརྗོད་པའི་མིང་གི་ཨ་ནི་ཟེར་དུས་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཆོས་བརྗོད་པའི་མིང་གི་གོ་དོན་དང་། ཆོས་ཅན་བརྗོད་པའི་མིང་ཟེར་དེ་ག་འདྲ་ཅིག་རེད་ཟེར་དུས། ཆོས་ཅན་བརྗོད་པའི་མིང་གི་གོ་དོན། འོ་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་གོ་དོན་དེ་མར་མཚན་གཞི་དང་སྦྱར་ནས་འགྲེལ་བཤད་ཅིག་མར་ཞུས་ཡོད། འདིའི་རྗེས་སུ་ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་འདི་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ། ཆོས་བརྗོད་པའི་མིང་གི་མཚན་གཞི་དཀར་པང་དེ་དུ་གང་ཤོང་ཤོང་ཅིག་དེ་ལ་མར་བྲིས་ཡིན། ཨ་ནི་ཆོས་ཅན་བརྗོད་པའི་མིང་གི་མཚན་གཞི། མཛུབ་གུ་བཙུགས་ས་མཚན་གཞི། དཔེ་ཙམ་ཅིག་དཔེ་མཚོན་ཙམ་ཅིག་ཨ་ནི་དཀར་པང་འདིའི་ཕྱོགས་ལ་གང་ཤོང་ཤོང་ཅིག་མར་བྲིས་ནས། ཨ་ནི་མདོར་ན་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་འདི་གི་ངོ་སྤྲོད་ཅིག་མར་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ཨ་ནི་སང་ཉིན་ལེ་ཚན་རྗེས་མ་གི་ནང་ལ་ད་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གི་ཨ་ནི་དཔེར་བརྗོད། དཔེར་བརྗོད་ཀྱི་ལམ་ནས་ངོ་སྤྲོད་ཞུ་ཡ་དང་། འདིའི་རྗེས་སུ་ཡང་མིང་གི་ཚོགས་ཀྱི་དབྱེ་བ། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་གི་མིང་ཟེར་ནས་ཡང་དབྱེ་བ་རྣམ་པ་གཉིས་ཀྱི་ཐོག་ནས་མར་རིམ་པ་བཞིན་དུ་ཞུ་ཡ་ཡིན།